འོ་ལགས་སོ། ད་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་ད་ལྟ་སྤྱོད་འཇུག་ལེའུ་གཉིས་པའི་འཛིན་གྲྭ་གི་འཕྲོས་དེ་དེ་ནས་མར་མཚམས་འདི་ཤོག་གྲངས་66བྱས། ཤོ་ལོ་ཀ་བརྩིས་པ་ཡིན་པ་ཡིན་ན་ཤོ་ལོ་ཀ་12པ་དེ་ཆགས་ཀྱི་འདུག 12པ། རེད་བ། Stanza་12བྱས། ཤོ་ལོ་ཀ་12པ་དེ་ཆགས་ཀྱི་འདུག་ཨ་ནི་ད་ལྟ་བོད་ཡིག་གཟིགས་གནང་གི་ཡོད་པ་ཡིན་པ་ཡིན་ན་ཤོག་གྲངས་66འོག་ནས་བརྩིས་པའི་ཡིག་ཕྲེང་ཐ་མ་ཐ་མ་ནས་རྩ་བ་དེ་སླེབས་ཀྱི་འདུག་དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་ཕུལ་གསུང་ཡས་དེ། འོ་འདི་རེད་ཤག་ལགས་སོ། ཨ་ནི་འདི་སྔོན་ལ་ང་རང་ཚོ་རེས་གཟའ་ལྷག་པའི་ཉིན་ཀ་འདི་དམིགས་བསལ་འཛིན་གྲྭ་ཚོགས་རྒྱུ་བྱུང་ཡོད་མ་རེད། ཡིན་ན་ཡང་ད་རྣམ་པ་ཚོ་དེ་ནམ་རྒྱུན་ནས་ཐུགས་སྣང་གནང་མཁན་རྣམ་པ་ཚོ་ད་བསྐྱར་སྦྱོང་ཏན་ཏན་གནང་ཡོད་པའི་རེ་བ་ཞུ་གི་ཡོད། ད་སྤྱོད་འཇུག་ལེའུ་གཉིས་པ་འདི་ནམ་རྒྱུན་ཞུས་པ་ནང་བཞིན་ད་ཁོ་སྡིག་པ་བཤགས་པའི་ལེའུ་ཆགས་བསྡད་ཡོད་རེད། ཨ་ནི་སྡིག་པ་བཤགས་དགོས་པ་དེ་ག་རེ་ཟེར་ན། ཨ་ནི་ང་རང་ཚོ་དགེ་བ་སྒྲུབ་པའི་གི་ཆེད་དུ་རེད་བ། ཨ་ནི་དགེ་བ་དེ་ལ་ཡང་དགེ་བ་ཆུང་ང་། དགེ་བ་འབྲིང་ང་། དགེ་བ་ཆེན་པོ། ཨ་ནི་དགེ་བའི་སེམས་དེ་ལ་ཡང་དགེ་བའི་སེམས་ཆུང་ང་། འབྲིང་ང་། ཆེན་པོ་མང་པོ་ཅིག་གསུངས་གནང་གི་འདུག་བ། དེ་ཡོད་དུས་སྐབས་སུ་བབས་པའི་ད་དགེ་བའི་སེམས་སྟོབས་ཆེ་ཤོས་དེ་ང་རང་ཚོ་ད་བྱང་ཆུབ་ཀྱི་སེམས། འོ་དེ་འདྲས་ཀྱི་དགོངས་པ་བཞེས་གནང་གི་འདུག་རེད་བ། དགེ་བའི་སེམས་སྟོབས་ཆེ་ཤོས་དེ་ཨ་ནི་བྱང་ཆུབ་ཀྱི་སེམས་བྱས། དགེ་བའི་སེམས་སྟོབས་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་རེད་བ། ད་དགེ་བའི་སེམས་སྟོབས་ཆེ་ཤོས་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་ག་རེ་བྱས་པ་རེད་ལབ་པ་ཡིན་པ་ཡིན་ན་ནི་ང་རང་ཚོ་སྡིག་པ་བཤགས་སྡོམ་བྱེད་མ་ཐུབ་པའི་དབང་གིས། སྡིག་པའི་དེ་གི་དབང་གིས་དགེ་བའི་ད་བྱང་ཆུབ་ཀྱི་སེམས་སྐྱེ་གི་སོན་དེ་མར་བཀབ་བཞག་རེད་བ། ཨ་ནི་སོན་དེ་ལ་ང་ཚོ་ཆུ་དང་ལུད་བླུད་མ་ཐུབ་པ་རེད་བ། འོ་འདི་བེད་སྤྱོད་བཏང་མ་ཐུབ་པའི་དབང་གིས་ཨ་ནི་ང་ཚོ་གི་རྒྱུད་ལ་ད་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་དེ་དེ་འདྲ་ཅིག་བརླག་པ་རེད་གསུངས་རེད། དེ་ཡིན་དུས་ང་རང་ཚོ་སྡིག་པ་བཤགས་སྡོམ་བྱེད་དེ་ཧ་ཅང་གི་གལ་ཆེན་པོ་རེད་བ། བྱང་ཆུབ་ཀྱི་སེམས་སྐྱེ་ཡིན་པ་ཡིན་ན་ཡང་རེད། སོ་སོའི་གི་ཉིན་རེ་ཉིན་རེ་གི་སེམས་པ་སྐྱིད་པ་ཡོང་ཡ་ཆེད་དུ་ཡིན་པ་ཡིན་ན་ཡང་རེད། བྱང་ཆུབ་ཀྱི་སེམས་མེད་ན་མེད་དུ་མི་རུང་བ། དེ་ཡོད་དུས། ཁར་ས། ཡི་གེ་སྤྱོད་འཇུག་ལེའུ་དང་པོ་ནང་ལ་ཡོད་པ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྐལ་པ་ནས་བསྐལ་པ་རེད་བ། དགོངས་པ་བཞེས། བརྟག་དཔྱད་བྱས། ཐོས་པ་བྱས། བསམ་པ་བྱས། སྒོམ་པ་ཉམས་ལེན་བྱས་ཀྱི་ད་འབྲས་བུ་འདི་ག་རེ་རེད་འདུག་ཟེར་ན། ཨ་ནི་ཕན་ཐོགས་ཤོས་འདི་ཨ་ནི་བྱང་ཆུབ་ཀྱི་སེམས་ལས་ལྷག་པ་མི་འདུག་ཟེར་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཕར་ཐག་གཅོད་གནང་བ་རེད། ཨ་ནི་ད་ལྟ་དངོས་སུ་ཞལ་བཞུགས་པའི་བླ་མ་སྤྱན་རས་གཟིགས་ཁོང་གིས་ད་སྤྱོད་འཇུག་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོའི་སྐུ་མདུན་ནས་སྤྱོད་འཇུག་དེ་ཞུས་པ་ནས་བཟུང་སྟེ་དེ་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་མོས་པ་ད་མོས་པ་ད་དགུང་ལོ་ཆུང་དུས་ནས་ཡོད་གསུང་གི་ཡོད་རེད། དེ་ནས་བཟུང་སྟེ་དེ་ནས་བྱང་ཆུབ་ཀྱི་སེམས་ལ་ད་གོམས་པ་ཤུགས་ཆེར་དེ་ལས་ཕྱིན་སོང་ཟེར་ནས། འོ་དེ་འདྲས་ཅིག་ད་སྐབས་སུ་བབས་པའི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ང་ཚོ་མཇལ་མྱོང་ཡོད་མ་རེད་དེ། ད་ཁོང་ལས་ལྷག་པའི་ད་ང་ཚོ་བཀའ་དྲིན་ཆེ་བ་སྐྱབས་མགོན་ཡིད་བཞིན་ནོར་བུ་ཡིས་ཡང་ཡང་གསུང་ཡས་ཀྱི་ཚིག་དེ་འདི་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཐུབ་དབང་རྣམས་ཀྱིས་གསུང་ཡས་དེ་ཐུབ་པའི་དབང་པོ་སངས་རྒྱས་གྲངས་མེད་པ་རེད་བ། རྣམས་ཀྱིས་ཨ་ནི་བྱང་ཆུབ་སེམས་འདི་ཉིད་ལས་ལྷག་པ་ཕན་ཐོགས་བྱེད་ས་དེ་མི་འདུག་གསུང་བ་རེད། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། རང་ལ་ཕན་པ་ཡང་འདིས་བྱེད། གཞན་ལ་ཕན་པ་ཡང་འདི་རེད་བ། རང་གི་དོན་དག་ཡང་ད་བྱང་ཆུབ་ཀྱི་སེམས་ཀྱིས་འགྲུབ། གཞན་གྱི་དོན་དག་ཡང་བྱང་ཆུབ་ཀྱི་སེམས་འགྲུབ་པས། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡས་རེད་བ། འདི་བབས་ས་འདི་འདྲ་ཡིན་ས་རེད། དེ་ཡོད་དུས་ང་རང་ཚོ་ག་ཚོད་མ་བྱུང་བ་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་འདི་ངེད་ལ་རེས་གཟའ་སྤེན་པའི་ཉིན་ངས་འབོད་སྐུལ་ཞུས་པ་ཡིན། ང་རང་ཚོ་ག་ཚོད་ཁ་ལག་མ་ཟ་བ་ཡིན་པ་ཡིན་ན་དུས་གསུམ་ཞལ་ལག་མཆོད་ཀྱི་རེད། དུས་གསུམ་ཞལ་ལག་མཆོད་པའི་སྐབས་ལ་ཨ་ནི་ང་རང་ཚོ་སྨོན་སེམས་ཡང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 ་སྐྱེ་ཐུབ་པ་ཡིན་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ན་ཅི་མ་རུང་སྐྱེ་བར་ཤོག་ཅིག་ངས་སྐྱེ་བར་བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་གཅིག་འཁོར་རེད་བ། དེ་ནི་རང་གཞན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ངས་ལྟ་སྟངས་གཅིག་པ་ལྟ་གི་ཡིན། གང་ཡིན་ཟེར་ན་སྐྱིད་པ་དགོས་མཁན་དང་སྐྱིད་པོ་འདོད་པ་དང་སྡུག་པོ་མི་དགོས་པ་ནི་གཅིག་པ་རེད་ཤག་སྐད་མ་འདྲ་བ་རེད་བ། དེ་ནི་ཆོས་མ་འདྲ་བ། སྐད་ཆ་བཤད་ལུགས་བཤད་སྟངས་མ་འདྲ་བ་རེད་བ། རྣམ་འགྱུར་སྟོན་སྟངས་མ་འདྲ་བ་ག་ཚོད་ཡོད་པ་ནི་ཕྱི་གི་ཁྱད་པར་དེ་རེད་ཤག་མ་གཏོགས་ནང་ སེམས་དེ་ལ་ཨ་ནི་བདེ་བ་འདོད་མཁན་དང་དེ་ནས་སྡུག་བསྔལ་མི་འདོད་མཁན་བསམ་བློ་གཅིག་པ་རེད་ཤག་ལབ་ཡ་བསམ་བློ་འདི། རེད་བ། ཕལ་ཆེར་འདི་སྒང་ལ་ཕྱིན་ཚར། ཕལ་ཆེར་ཕྱིན་ཚར་རེད། རེད་བ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། ཞུ་ཡས་ཅིག་རེད་བ། འདི་ང་ཚོ་ག་རེ་ཟ། བྱམས་པ་ཚད་མེད་བསམ་བློ་བཏང་ཡོང་གི་འདུག་བ། སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་པ་ཡིན་པ་ཡིན་ན་ག་རེ་བྱས་ནས་ཨ་ནི་ཅིག་སྐྱིད་པ་སྒྲུབ་པའི་གི་སྐབས་ལ་ཁྱེད་རང་གཅིག་པུ་སྐྱིད་པ་སྒྲུབ་ཀྱི་འདུག་གཞན་ལ་ཁྱེད་རང་ཡ་མེད་བཏང་གི་འདུག་བ་གསུངས་པ་རེད་བ། འདི་ང་རང་ཚོ་ལ་གསུང་གི་ཡོད་རེད། རེད་བ། འདི་རེད། དེ་ནས་གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། འདུག་བ། རང་གཞན་གཉིས་ཀ་ཨ་ནི་འགྲོ་བ་ཡིན་པ་གཅིག་པ་རེད། ཨ་ནི་ད་མི་འདོད་པའི་སྡུག་བསྔལ་དེ་ཉིད་མེད་པ་བཟོ་བའི་བསམ་བློ་གཅིག་པ་རེད། ཨ་ནི་དཀའ་ངལ་ཐོག་ཏུ་བབས་ཡོང་དུས་ཁྱེད་རང་གཅིག་པུ་དཀའ་ངལ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་གཞན་ཨ་ནི་དཀའ་ངལ་ལས་སྐྱོབ་པའི་གི་ཨ་ནི་ཐབས་ཤེས་བྱེད་ཀྱི་མི་འདུག་བ་གསུངས་རེད་བ། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན་གསུང་ཡས་ཚིག་འདི། རེད་བ། ཨིན་ཇི་ནང་ལ་ཡང་དཔེ་གོ་བདེ་པོ་ཞིག་བྲིས་གནང་འདུག་བ། རེད་བ། དུ་མ་བསྒྱུར་མཁན་གྱི་ཁྱད་པར་ཅིག་ཡོང་གི་ཡོད་ས་རེད། བོད་ཡིག་ནང་ལ་ནི་གོ་བདེ་པོ་འདུག་བ། རེད་བ། འདི་ངས་ད་སྔོན་མ་ལོ་བཞི་ལྔ་སྔོན་ལ་བློ་ལ་ཟིན་པ་རེད། ང་ཚོ་འབྲས་ལྗོངས་ཚོགས་པའི་ཚོགས་མི་དེ་ཚོ་ལ་ད་འདི་ཡིན་གཅིག་མིན་གཅིག་བློ་ལ་ཟིན་རོགས་བྱེད་ཟེར་ནས་འབོད་སྐུལ་ཐེངས་ཁ་ཤས་ཤིག་ཞུས་ཡོད་རེད། ད་མང་ཆེ་བ་ད་བློ་ལ་ཡོད་ཀྱི་རེད། ཡིན་ན་ཡང་ད་ཁོ་བློ་ལ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཕར་ཚུར་མི་མང་འདུ་འཛོམས་བྱེད་པའི་སྐབས་ལ། སོ་སོ་ལམ་ཁ་ལ་ཕར་ཚུར་འགྲོ་བའི་སྐབས་ལ་མི་འདྲ་མིན་སྣ་ཚོགས་ཐུག་གི་ཡོད་རེད། རེད་བ། ཨ་ནི་ང་ཚོ་ད་ལྟ་མེ་འཁོར་རི་ལི་ནང་ལ་འགྲོ་བའི་སྐབས་ལ་ད་བསྡད་ས་རག་དང་མ་རག་ཚ་བ་ཆེ་བའི་སྐབས་ལ་ཅིག་བབས་ཚུགས་འདི་འདྲའི་སྐབས་ལ་སྒུག་བསྡད་པའི་སྐབས་ལ་ཚ་བ་ཤུགས་ཆེན་པོ་དེ་ཡོད་དུས་ཨ་ནི་རི་ལི་ཅིག་སླེབས་ཡོང་དུས་སྔོན་ལ་སུ་འགྲོ་ཐུབ་ཐུབ་དང་ཨ་ནི་ཕ་གི་བསྡད་ས་ཨ་རག་མ་རག་བསྡད་ས་རག་པ་ཡིན་པ་ཡིན་ན་ཏིག་ཅིག་ག་རེ་ཟེར་འདི་ཡོད་པ་གྲང་གློག་ཡོད་ས་འདི་ལ་ང་ཚོ་ཐབས་ཤེས་བྱེད་དགོས་རེད་བ། ཚང་མ་གི་འདོད་པ་གཅིག་པ་གཅིག་རྐྱང་རེད། རེད་བ། འོ་འདི་འདྲའི་ཅིག་སྐབས་ལ་ནི་ང་ཚོ་ཚིག་དེ་བློ་ལ་ཅིག་སླེབས་པ་བྱེད་རེད་བ། དེ་ཚིག་དེ་བློ་ལ་ཡོད་ར། སྔོན་མ་ང་ཚོ་དཔེ་ཅིག་ངས་བཏང་ཡོད་དྲན་སོང་། དཔེ་ཆ་ལེའུ་དང་པོ་ནང་ལ་སླེབས་ཡོད་ན་མེད་ན་ངས་ཏན་ཏན་དྲན་གྱི་མི་འདུག་རེད་བ། རེད་བ། འོ་དེ་ཡིན་གཅིག་མིན་གཅིག་བློ་ལ་སླེབས་པ་གནང་ན་རེད་བ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། མ་གཞི་ཁོ་ནི་ངས་སྤྱོད་འཇུག་ནང་ལ་ཕ་གི་རྗེས་ལ་ཕར་ཕུལ་གྱི་ཡིན། ཚིག་འདི་དཔེ་ཡག་པོ་ཡོད་རེད་ད། ཨ་ནི་གཞི་ནས་སྤྱོད་འཇུག་གི་ལེའུ་དང་པོའི་གི་བཟོ་འཕྲོ་བྱེད་པའི་སྐབས་ལ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གསུང་ཡས་ཚིག་དེ་ཚོ་མར་སྣོན་པ་ཞིག་བརྒྱབ། རེད་བ། ཨ་ནི་གཞི་ནས་ང་རང་ཚོ་ཡི་བསམ་བློ་ནང་ལ་བག་ཆགས་གཞན་དག་གང་ཡང་མ་བྱུང་བ་ཡིན་པ་ཡིན་ན་ཡང་ང་རང་ཚོ་ཐོས་པའི་བག་ཆགས་སྒང་ལ་ཨ་ནི་བསམ་བློ་ཏོག་བཏང་ཐུབ་པས། བསམ་བློ་དེ་བཏང་དུས་སྐར་ཆ་གཅིག་ལས་མེད་པ་ཡིན་པ་ཡིན་ན་ཡང་དེ་ལ་ཨ་ཙི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་ཡོད་དེ་དངོས་གནས་རེད་ཤག་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནི་དངོས་གནས་ཡིན་པ་ཙམ་དུ་མ་ཟད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉམས་ལེན་བྱས་པའི་ཆོས་འདི་དངོས་གནས་ད་འགྲོ་བ་ཉེ་རིང་མེད་པའི་ཐོག་ནས་ཨ་ནི་སྒྲུབ་པའི་ཆོས་འདི་དངོས་གནས་རེད་ཤག་བསམ་པའི་བསམ་བློ་ལ་ཅིག་དད་པ་དང་ཨ་ནི་ཅིག་སྤྲོ་སྣང་དགའ་སྣང་དེ་འདྲ་སླེབས་ཀྱི་ཡོད་ས་རེད། རེད་བ། ཁ་ཤས་ང་ཚོ་འདི་འདྲའི་ཞིག་དགོངས་པ་འཁོར་མཁན་དེ་འདྲའི་ཕལ་ཆེར་ཡོད་ས་རེད། རེད་བ། ནང་པ་གཅིག་གིས་ནང་པ་མ་ཡིན་མཁན་གཅིག་ལ་སྨོན་ལམ་བརྒྱབ་པ་ཡིན་ན་སྨོན་ལམ་ཐེབས་ཀྱི་རེད་པས་ཟེར་ནས། རེད་བ། དཔེར་ན་ང་རང་ཚོ་གི་ཁ་ཆེ་དང་ད་དེ་མིན་པའི་ད་ཁྲི་སི་ཅན་ཇུས་དེ་འདྲ་ཡོད་རེད་བ། འདི་ཚོ་གྲོངས་འགྲོ་བའི་སྐབས་ལ་སྨོན་ལམ་བརྒྱབ་ན་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་ནས། འོ་འདི་དྲི་བ་མང་ཆེ་བ་ལ་སླེབས་བསྡད་ཀྱི་འདུག་རེད་བ། རྣམ་པ་ཚོ་བྱས་ན་ཐོབ་ས་རེད། སྨོན་ལམ་བཏབ་པ་ཡིན་ན་ཅིག་ཐོབ་ས་རེད་ཐོབ་ས་མ་རེད་ད། ལ། ཐོབ་ཀྱི་རེད་ཨང་དེ་ལོ། ལ། ཐོབ་ས་རེད། ཨོ་ད་ཅིག་ཀུན་སེམས་ཐམས་ཅད་ཐོབ་ཀྱི་རེད། ཁྱོད་གང་ཧ་གོ་མ་གོ་བ་ག་རེ་བྱེད་འདོད་རེད། མ་ཐོབ་པའི་རྒྱུ་མཚན་ག་རེ་རེད། ཁོ་སེམས་དེ་ཅིག་ང་ཚོའི་འགྲོ་རིགས་དྲུག་གི་སེམས་ཅན་གྱི་ནང་ལ་འགྲོ་རིགས་དྲུག་སེམས་ཅན་ཐམས་ཅད་གཅིག་པ་རེད་བ་ལ། ངེས་གཏན་ཡོད་མ་རེད་བ་ལ། ཨོ་ད་བབས་ས་ད་ག་རེད། བབས་ས་ད་ག་རེད། ད་ང་རང་ཚོ་ཉེ་རིང་མེད་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ནང་པའི་ཆོས་གསུང་ཡས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྒྲུབས་བཞག་པའི་གི་ཆོས་དེ་ལ་ནང་པའི་ཆོས་གསུང་གི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྒྲུབ་སྒྲུབ་གསུང་ཡས་འདི་ཁོང་གིས་ཐར་པ་སྒྲུབ་པ་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་སྐབས་ལ་འགྲོ་བ་ཉེ་རིང་མེད་པའི་ཐོག་ནས་ཕན་ཐོགས་བྱེད་ཀྱི་ཡིན་ཟེར་ནས་ཐུགས་བསྐྱེད་ཡོད་རེད་བ། རེད་བ། དེ་ཡི་ཐོག་ནས་ ང་ཚོ་ཕན་ཐོགས་ཡོད་གསུང་ཡས་དེ་ང་ཚོ་དངོས་པོའི་གནས་ཚུལ་གྱི་འགྲེལ་བཤད་རྒྱག་ཡ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྐབས་ལ་ནང་པ་ཡིན་ན་ཨ་ནི་ངས་ཕན་ཐོགས་བྱེད་ཀྱི་ཡིན། ནང་པ་མ་ཡིན་མཁན་དེ་ཚོ་ལ་ངས་ཆོས་འདི་ཕན་ཐོགས་ཀྱི་མ་རེད་ཟེར་ནས་གསུངས་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ལ་རྒྱུ་མཚན་བཤད་ས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཁོང་གིས་བྱང་ཆུབ་ཀྱི་སེམས་རྒྱུད་ལ་ད་ཉམས་ལེན་གནང་པའི་སྐབས་ལ་འགྲོ་བ་ཉེ་རིང་མེད་པའི་ཐོག་ནས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུངས་ཏེ་གསུངས་ཡོང་དུས། ཚད་མེད་བཞི་གི་ནང་ནས་ཚད་མེད་ཐ་མ་འདི་དང་པོ་འདི་ཉམས་ལེན་བྱེད་དགོས་པ་ཡིན་ཙང་དང་པོ་ཁོ་རང་ས་གཞི་ཁོ་རང་ཁོད་སྙོམས་པོ་ཞེ་པོ་བཟོས་ནས་འདི་སྒང་ལ་སོན་བཏབ་བཞག་མ་གཏོགས། འདི་ཞིང་ཁ་འདི་ངའི་མ་རེད། འདི་ངའི་རེད། འདི་ནང་ལ་ག་རེ་སྐྱེས་ན་སྐྱེས། ང་རང་ཞིང་ཁ་འདི་གཙང་མ་བཟོ་གི་ཡིན་ཟེར་ནས་འོ་འདི་འདྲས་ཅིག་གཙང་མ་བཟོས་གནང་མི་འདུག་ཨ། ཚང་མ་ཞིང་ཁ་ཚང་མ་གཙང་མ་གཙང་རྐྱང་བཟོས། འདི་སྒང་ལ་མི་ཕན་པའི་སྟོབས་ཞུ་ན་ཡང་རེད། ཕན་པའི་ས་བོན་ཅིག་མར་བཏབ་གནང་འདུག་བ། འོ་དེའི་སྟོབས་ཀྱིས་ནི་ང་རང་ཚོ་ཅིག་སྨོན་ལམ་རྒྱབ་མཁན་དེ་ལ་ནུས་པ་ག་ཚོད་ཡོད་མེད་ལ་མིན་པ་བྱས། སྨོན་ལམ་རྒྱབ་མཁན་གྱི་ལྷག་བསམ་བྱས། རེད་བ། ཨ་ནི་སྨོན་ལམ་འདི་ཡག་ག་ཅིག་བརྒྱབ་ཡོད་པ་ཡིན་ཙང་། ཨ་ནི་ཡག་ག་འདི་གི་འབྲས་བུ་ཡག་ག་ཡོང་གི་ཡོད་པ་རྟེན་འབྲེལ་རེད་བ་ད། ཨ་ནི་ཡི་གེ་དཀོན་མཆོག་གསུམ་གྱི་མཐུ་སྟོབས་ཡོད་པ། འོ་འདི་གསུམ་ལ་བརྟེན་ནས་ཕན་ཐོགས་ཡོང་གི་རེད་གསུང་གི་ཡོད་རེད། མཁྱེན་སོང་། ང་ཚོ་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་རྨད་དུ་བྱུང་བའི་རྨད་དུ་བྱུང་བ་ལབ་ཡ་དེ་ང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྨད་དུ་བྱུང་བའི་བྱིན་རླབས། ཐུགས་བསྐྱེད་སྨོན་ལམ་གཅིག་བྱས། རེད་བ། ཨ་ནི་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་གསུང་ཡས་དེ་རྟེན་འབྲེལ་གསུང་ཡས་དེ་ཇི་ལྟར་ནི་གཏིང་ཟབ་པོ་མང་པོ་འགྲེལ་བཤད་རྒྱག་ཡ་ཡོད་རེད་དེ། སྐབས་སུ་བབ་པའི་ང་ཚོ་རྒྱུ་བཟང་པོ་ཡོད་པ་ཡིན་ཙང་འབྲས་བུ་བཟང་པོ་ཡོང་གི་ཡོད་པ། རྒྱུ་སྨོན་ལམ་ཡག་པོ་ཅིག་བཏབ་ཡོད་པ་ཡིན་ཙང་འབྲས་བུ་བཟང་པོ་ཡོང་གི་ཡོད་པ། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་ནོར་འཁྲུལ་ཡོད་མ་རེད་གསུངས་ཏེ་རེད་བ། དེ་ནས་འདིའི་སྒང་ལ་སྨོན་ལམ་བཏབ་མཁན་མི་དེ་གིས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས་གསུངས་རེད་བ། ཨ་ཙི་ཕན་པར་ཤོག་ཅིག་ཟེར་ནས་རེད་བ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས་སྨོན་པའི་དོན་རྣམས་ཨ་ནི་མྱུར་དུ་འགྲུབ་པར་ཤོག་ཟེར་ནས་ང་ཚོ་ནམ་རྒྱུན་སྨོན་ལམ་འདི་འདི་འདྲས་ཞིག་སྐྱོན་དགོས་རེད། འོ་འདིའི་སྟོབས་ཀྱིས་ད་ཕན་ཐོགས་ཡོང་གི་ཡོད་ས་རེད། དེ་ཡོད་དུས་བྱང་ཆུབ་ཀྱི་སེམས་ལ་ཡང་སེ་ཡང་སེ་བསམ་བློ་བཏང་ཡས་དེ་ཁོ་གནད་འགག་ཆེན་པོ་འདི་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་ལྟ་བར་དུ་ཁྱེད་རང་ཚོ་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཤོག་ད་དེང་སང་ཆོས་གསུང་རོགས་གནང་གསུང་ཡོང་དུས་གཞན་དག་གང་ཡང་གསུང་གནང་གི་མི་འདུག་བ། རེད་བ། ཁྱེད་རང་ཚོ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཤོག་བ། སྟོང་པ་ཉིད་ཀྱི་ལྟ་བ་བསམ་བློ་བཏང་ཤོག་བ་གསུང་ཡས་འདི་ད་ལྟ་བར་དུ་འདས་པའི་ལོ་60་རིང་ག་ད་གསུང་སྐད་ག་ག་བར་དུ་གསུང་ཚར་བ་རེད། ད་བབས་ས་འདི་འདི་རེད་ད་ཟེར་ནས་ང་ཚོ་ལ་ངོ་སྤྲོད་གནང་གི་ཡོད་རེད། འདི་ལས་ལྷག་ང་བཤད་ཡས་མེད་གསུང་གི་ཡོད་རེད་བ། ད་ང་རང་ཡིན་པ་ཡིན་ན་ཡང་འདི་ཉམས་ལེན་བྱས་ནས་ས་འདི་ག་སེ་སླེབས་སོང་། ཁྱེད་རང་ཚོ་ཡང་ད་འདི་ཉིད་ཉམས་ལེན་བྱེད་ས་མ་གཏོགས་ལམ་ཁ་གཞན་དག་ཡོད་མ་རེད་ཟེར་ནས་གསུང་གི་ཡོད་ས་རེད་བ། ད་གོ་བ་འདི་རེད་བ་ད། མ་རེད་པས། དེ་ཡོད་དུས་ང་རང་ཚོ་གཞན་དག་གང་ཡང་གནང་མ་ཐུབ་པ་ཡིན་པ་ཡིན་ན་ཡང་ཕན་པའི་སེམས་དེ་ཡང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 ་སེམས་ནང་ལ་གོམས་འདྲིས་སྤྲད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་ནང་ལ་སྐྱིད་པ་ཡོད་པ་རེད། ལུས་ཐང་མ་ཆད་པ་ཡོང་གི་འདུག་བ། ད་འདི་ང་རང་ད་ཉམས་མྱོང་ཕྲན་བུ་ཅིག་གིས་ཞུས་པ་ཡིན་པ་ཡིན་ན། བསམ་པ་རྣམ་དག་ནས་ད་གཞན་ལ་ཕན་པ་རང་བསམ་བློ་བཏང་། ཨ་ནི་སྤྱི་པའི་གི་ལས་པ་ཡིན་ན་ད་མི་ག་རེ་ལབ་མེད་ལ་མ་ལྟོས་ལ་བསམ་པ་བཟང་པོའི་ཐོག་ནས་བྱས་ད་ལུས་ཐང་ཆད་ཀྱི་མི་འདུག་བ། ད་དུང་ལུས་འདི་ཡང་ཡང་ཡང་འགྲོ་གི་འདུག་བ། འདི་ག་རེ་རེད། ང་རང་ཚོ་ཕ་གི་ཞི་གནས་སྒོམ་པའི་སྐབས་ལ་སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་ཟེར་ནས་གཉིས་གསུང་ཡ་ཡོད་རེད། ལུས་ཤིན་སྦྱངས་གསུང་ཡ་ཤིན་ཏུ་སྦྱངས་གསུང་ཡ་འདི་ལུས་དགེ་བའི་ཆོས་ལ་ཇི་ལྟར་འདོད་འདོད་དུ་བསྐུལ་དུ་རུང་བ། རེད་བ། ལུས་ཟེར་ན་སོ་སོ་གི་ལུས་པོ་འདི་དགེ་བ་སྒྲུབ་པའི་གི་ཆེད་དུ་ག་ཚོད་ཅིག་གི་བེད་སྤྱོད་བཏང་པ་ཡིན་ན་ད་དུང་ཤུ་གུ་ནང་བཞིན་ཡང་ཡང་ཡང་འགྲོ་གི་རེད་གསུང་གི་ཡོད་རེད་བ། སེམས་འདི་ཡང་ད་ག་ཡིན་ས་རེད་བ། སེམས་དགེ་བའི་ཆོས་ལ་ཇི་ལྟར་འདོད་འདོད་དུ་བསྐུལ་དུ་རུང་བ་གསུང་ཡས་འདི་སེམས་འདི་དགེ་བའི་ཆོས་ལ་སྤྲོ་སྣང་ཡོད་པའི་ཐོག་ནས་དགེ་བ་སྒྲུབ་པ་ཡིན་པ་ཡིན་ན་དགེ་བ་ག་ཚོད་སྒྲུབ་པ་ཡིན་པ་ཡིན་ན་ད་དུང་སེམས་ནང་ལ་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་ཡས། ད་ང་ཚོ་ལ་འདི་གོམས་འདྲིས་མེད་ཡོང་དུས་ཨ་ནི་ང་རང་ཚོ་ཆུ་ཚོད་1་སྐར་མ་15་རེད་བ། ཆུ་ཚོད་1་འགོར་གི་སྐར་མ་15་ཚོ་འདི་བྱས་ཚར་བའི་སྐབས་ལ་ཨ་ནི་གཉིད་ཕོག་ཡོང་ཡ་ད་ཨ་ནི་མ་ཎི་བགྲང་གིན་བགྲང་གིན་དེ་ནས་མཛུབ་གུ་ན་ཡོང་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ་རེད་བ། སྒོར་གཞས་དེ་འདྲ་འཁྲབ་པའི་སྐབས་ལ་ཆུ་ཚོད་3-4་འཁྲབ་པ་ཡིན་པ་ཡིན་ན་ད་དུང་འདོད་པ་མ་ཁེངས་པ་ཡོང་བསྡད་ཀྱི་འདུག་བ། ཁེངས་པ་ན་ཡ་མི་འདུག་བ། ཁ་ཐུག་འཁྲབ་པའི་སྐབས་ལ་ཨ་ནི་ན་ཡ་དེ་སང་ཉིན་དེ་ན་གི་འདུག་བ། ད་དགེ་བ་སྒྲུབ་ཡོང་དུས་གཟུགས་པོ་ག་ཚོད་ཐང་ཆད་པ་ཡིན་པ་ཡིན་ན་སང་ཉིན་ཡང་གི་གཟུགས་པོ་ཐང་ཆད་ལབ་ཡ་ཅིག་མི་འདུག་བ། རེད་བ། འོ་འདི་གི་ཁྱད་པར་ཡོང་གི་ཡོད་ས་རེད། དེ་ཡོད་དུས་ང་རང་ཚོ་སྡིག་པ་བཤགས་པའི་ལེའུའི་སྐབས་ལ་མཆོད་པ་ཕུལ་ཡ་མང་པོ་ཞེ་པོ་ཡོད་རེད། འདི་སྒང་འདི་ལ་ག་ལ་གང་འཚམ་ཅིག་ཕྱིན་ཚར་བ་རེད། དེ་རིང་གི་མཆོད་པ་ཕུལ་ཡས་འདི་ང་རང་ཚོ་ཉེར་སྤྱོད་ཀྱི་མཆོད་པ་ཕུལ་ཡས་ཉེར་སྤྱོད། མཁྱེན་སོང་ངས། ཤོག་གྲངས་66་བྱས། འོག་ནས་བརྩིས་པའི་ཡིག་ཕྲེང་གཉིས་པ་འདི་ལ་རེད་ཤག་ཁར་ཚ་འོག་ནས་བརྩིས་པའི་ད་རྩ་བ་བྱས་པ་ཡིན་ན་རྩ་བ་ཤོ་ལོ་ཀ་12་པ་བྱས། ཚིག་བྱས་པ་ཡིན་པ་ཡིན་ན། དེ་ནས་དེ་ལས་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་ཕུལ་གསུང་ཡས་འདི། མཁྱེན་སོང་ངས། རྩ་བ་འདི་རག་སོང་ངས། ཤོ་ལོ་ཀ་12་པ་འདི་རེད་ཤག་འོ་འདི་བྱས། ད་འདི་ག་ལ་ཉེར་སྤྱོད་ཕུལ་གསུང་ཡས་དེ་ནམ་རྒྱུན་ང་ཚོ་ལོ་གསར་འདི་འདྲའི་སྐབས་ལ་མང་ཆེ་བ་ཉེར་སྤྱོད་ཕུལ། ཉེར་སྤྱོད་ཕུལ་ཡས་དེ་མཆོད་ཡོན་གསུང་གི་རེད། མཆོད་ཡོན། རེད་བ། མཆོད་ཡོན་གསུང་ཡས་ཆུ་རང་རེད། མཆོད་ཡོན། ཞབས་བསིལ། མཆོད་ཡོན་གསུང་ཡས་འདི་ང་རང་ཚོ་རྒྱ་གར་གྱི་ལུགས་སྲོལ་སྲོལ་རེད་འདུག་བ། བླ་མ་དེ་ཚོ་ཕེབས་ཚར་བ་དང་ལམ་སང་ཁོ་ར་ཆབ་ཅིག་ཕུལ་གྱི་འདུག་བ། མཆོད་པའི་ཡོན། རེད་བ། ང་ཚོ་སྐུ་ཡོན་གསུང་གི་ཡོད་རེད་བ། ཆབ་ཅིག་ཕུལ། འདི་རྗེས་ལ་ལག་པ་རྐང་པ་འཁྲུ་ཡས་ཀྱི་དེ་ཚོ་ཞབས་བསིལ་འདི་ཡང་ཆུ་རེད། དང་པོ་འདི་ཡང་ཆུ་རེད། གཉིས་པ་འདི་ཡང་ཆུ་རེད། མཆོད་ཡོན་ཞབས་བསིལ། ཨ་ནི་གསུམ་པ་འདི་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ལྡི་ལི་འདི་འདྲའི་ཕེབས་པའི་སྐབས་ལ་མགྲོན་ཁང་ནང་ལ་ཨ་ནི་བུད་མེད་མཛེས་པོ་འདི་འདྲ་གི་ད་མཁའ་འགྲོ་མ་གི་ད་བསམ་བློ་བཏང་དགོས་ཡོད་ས་རེད། བུ་མོ་མཛེས་པོ་འདི་འདྲ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མེ་ཏོག་གི་ཕྲེང་བ་ཕུལ་གནང་གི་འདུག་བ། འདི་མེ་ཏོག་རེད། མཁྱེན་སོང་། མེ་ཏོག་ཨ་ནི་འདི་དཔེ་ཡག་པོ་འདུག་བ། དེ་མི་རྒྱ་གར་གྱི་ལུགས་སྲོལ་ཞུ་ན་ཡང་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མི་མཆོད་པ་ཕུལ་སྟངས་དེ་ཚོ་ཧང་སང་ཡ་རེད་འདུག་བ། རེད་བ། རྒྱ་གར་དེ་ཚོ་དཔེ་ཡག་པོ་གནང་གི་འདུག་བ་མི། དེ་ནས་མཆོད་ཡོན་ཞབས་བསིལ་མེ་ཏོག་དེ་ནས་བདུག་སྤོས། ཨ་ནི་སྤོས་དེ་ཚོ་སྐྱབས་མགོན་རིན་པོ་ཆེ་མདུན་ལ་ཨེ་འདྲ་ཨེ་འདྲ་གནང་གི་འདུག་བ། རྒྱ་གར་རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་རེད། ཨེ་འདྲ་གནང་གི་རེད། བདུག་སྤོས་བྱས། ཨ་ནི་མར་མེ་གསུང་ཡས་འདི་ད་ཁྱེད་རང་ང་རང་ཚོ་གི་མ་རིག་པའི་མུན་པ་སེལ་གྱི་ད་དེད་དཔོན་རེད། ཨ་ནི་ང་རང་ཚོ་ལ་མ་རིག་པའི་མུན་པ་སེལ་རོགས་གནང་། མ་ཤེས་པ་དེ་ཉིད་ཤེས་པ་ཤེས་པའི་བྱིན་གྱིས་བརླབ་རོགས་གནང་གསུངས་ནས་མར་མེ་ཨེ་འདྲ་ཨེ་འདྲ་གནང་གི་འདུག་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨེ་འདྲ་ཨེ་འདྲ་གནང་གི་རེད། རྣམ་པ་ཚོ་དོ་སྣང་བྱུང་ཡོད་པ་ཡིན་ན་མར་མེ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ། ཨ་ནི་དྲི་ཆབ། རེད་བ། དྲི་ཆབ་གསུང་ཡས་དེ་བྱུག་པ་བྱུག་ཡས་དེ་རེད་འདུག་བ། བྱུག་པ་བྱུག་ཡས། དྲི་ཆབ། ཨ་ནི་ཞལ་ཟས་གསུང་ཡས་དེ་མཐའ་མ་དེ་ལ་ཞལ་ལག་ཕུལ་ཡས། རེད་བ། ཞལ་ལག་ཕུལ་ཚར་བའི་རྗེས་ལ་ཨ་ནི་རྒྱ་གར་དེ་ཚོ་ཕ་གི་ཅིག་ང་ཚོ་པི་ཝང་དང་ཨ་ནི་འདི་འདྲའི་ཅིག་གི་འདི་བྱས་ནས་ཡང་འོག་ལ་གཞས་འཁྲབ་གནང་གི་འདུག་བ། ཨོ་འདི་རེད། ད་ཉེར་སྤྱོད། མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། མར་མེ། དྲི་ཆབ། ཞལ་ཟས། འདི་སྤྱི་ཡོངས་ཀྱི་ཉེར་སྤྱོད་གསུང་གི་རེད། མཁྱེན་སོང་ངས། ཨོ་འདི་ཅིག་ལོ་གསར་སྐབས་ལ་ཡིན་པ་ཡིན་ན་ཚེས་བཟང་དུས་བཟང་ནམ་རྒྱུན་ནས་དེ་འདྲའི་ཅིག་ཕུལ་ཐུབ་ན་དཔེ་ཡག་པོ་རེད། ཕུལ་མ་ཐུབ་ན་ད་ཡོན་ཆབ་ད་ཚང་མ་ཡིས་ཕུལ་གནང་གི་རེད་བ། ཨོ་འདི་ཡིན་ན་ནི་ད་ཉེར་སྤྱོད་ཀྱི་མཆོད་པ་ཕུལ་ཡས་འདི་རེད་ཤག་མཁྱེན་སོང་མཁྱེན་མ་སོང་། ཨོ་འདི་ལྟར་རྗེས་མ་ང་རང་ཚོ་ནིའུ་ཡོག་ནང་ལ་ཅིག་གཞན་དང་མ་འདྲ་བ་མི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁྲི་ཆེན་མང་པོ་ཞིག་ཕེབས་གནང་གི་ཡོད་རེད། འདི་སྐབས་ལ་ང་ཚོ་ཕེབས་བསུ་བཅར་བའི་སྐབས་ལ་བླ་མ་མཇལ་ཁ་འགྲོ་བའི་སྐབས་ལ་དངོས་གནས་ཅིག་མཇལ་དར་དཀར་གཙང་བྱས། རབ་བྱུང་ན་སོ་སོ་གི་མེ་ཏོག་རྐང་གཅིག་ལས་མེད་ན་ཡང་ཕྱག་ལ་བསྣམས། སྤོས་རྐང་གཅིག་ལས་མེད་ན་ཡང་ཕྱག་ལ་བསྣམས་ནས་ང་ཚོ་བླ་མ་ཕེབས་བསུ་ཞུ་ཐུབ་པ་ཡིན་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་ས་རེད། རེད་བ། དེ་འདྲའི་མིན་པ་བྱས། མེ་ཏོག་གི་ཚབ་ལ་ཨ་ནི་པར་ཆས་བྱས། ཨ་ནི་སྤོས་ཀྱི་ཚབ་ལ་ཨ་ནི་ཨའི་ཕོན་བྱས། རེད་བ། ཨོ་དེ་འདྲའི་ཅིག་གི་མདུན་ལ་འཁྱེར་བསྡད་པ་ཡིན་པ་ཡིན་ན་ཁོ་གསར་འགོད་པ་ནང་བཞིན་ཆགས་ཀྱི་འདུག་མ་གཏོགས་ཁོ་བླ་མ་གདན་འདྲེན་ཞུ་མཁན་བཟོ་འདྲ་ཆགས་ཀྱི་མི་འདུག་བ། ཨོ་འདི་ང་ཚོ་ཏིས་དགོངས་པ་བཞེས་དགོས་ཡོད་ས་རེད། རེད་བ། ཨོ་འདི་འཕྲོས་བཤད་བཟོ་འདྲ་ཡིན། ཨོ་འདི། ད་ང་ཚོ་ཉེར་སྤྱོད་ཀྱི་མཆོད་པ་ཕུལ་ཡས་ལ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་ཕུལ་གསུང་ཡས་འདི། ང་རང་ཚོ་ད་གོས་ད་ལྟ་དེ་ནས་དེ་ལ་གསུང་ཡས་འདི། ད་ལྟ་སྒང་དེ་ལ་ང་རང་ཚོ་ཁྲུས་བྱས་ཚར་བའི་རྗེས་ལ་ཨ་ནི་སྐུ་ཕྱིས་སོང་ཨ། དེ་ལྟར་སྐུ་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པའི་སྐུ་ཕྱིའོ་ཟེར་ནས། ད་སྐུ་ཕྱིས་ཚར་བའི་རྗེས་ལ་ང་རང་ཚོ་གཟུགས་པོ་ཁྲུས་ཚར་བའི་རྗེས་ལ། ཨ་ནི་གཟུགས་པོ་ཕྱི་བདར་བཏང་གི་རེད། གཟུགས་པོ་ཕྱི་བདར་བཏང་ཡ་དེ་ཡིན་ན་ཨར་ཅོ་འཇམ་པོ་ཅིག་དགོས་ཀྱི་འདུག་ཨར་ཅོ་འཇམ་པོ་ཡོད་པ་ཙམ་དུ་མ་ཟད་ཨ་ནི་ཅིག་གཙང་མ་ཅིག་དགོས་ཀྱི་འདུག་བ། འོ་འདི་དང་གཅིག་པ་གཅིག་རྐྱང་རེད། བླ་མ་ལ་སྐུ་ཁྲུས་བྱས་ཚར་བའི་རྗེས་ལ་ཨ་ནི་བསམ་བློ་ནང་ལོགས་ནས་རས་འཇམ་པོ་གོས་རྒྱུ་བཟང་ལས་ཁར་ཚ་རྒྱུ་བཟང་པོ་ལས་གྲུབ་པའི་རེད་བ། འོ་དེ་འདྲས་ཅིག་ཕུལ་གྱི་ཡོད་བསམ། རེད་བ། དེ་ཕུལ་བ་དེ་འཇམ་པ་དང་གཙང་མ་དང་དེ་འདྲས་ཕུལ་བ་དེ་སོ་སོའི་གི་ཤེས་རྒྱུད་དག་པའི་རེད་བ། ཤེས་རྒྱུད་གཙང་མ་ཡོང་ཡས་དེའི་ནང་ནས་ཀྱང་ང་རང་ཚོ་ཁོང་ཁྲོ་ང་ཚོ་སེམས་འཇམ་པ་ཡོང་ཡས་ཀྱི་ཆེད་དུ་ཡིན་བསམ་པའི་བསམ་བློ་ཅིག་བཏང་དགོས་ཀྱི་ཡོད་ས་རེད། ད་དེ་ནས་ང་རང་ཚོ་ཨར་ཅོ་འཇམ་པོ་དང་ཨ་ནི་གཙང་མ་དེ་གི་གཟུགས་པོ་འཁྲུད་ཚར་བའི་རྗེས་ལ་ཨ་ནི་དུག་ལོག་དེ་ཡང་གཙང་མ་རང་གོན་གྱི་རེད་མ་གཏོགས་ཨ་ནི་ཞོགས་ཀས་གོན་རྒྱུ་དུག་ལོག་རང་འཇགས་གོན་གྱི་མི་འདུག་ཨ། རེད་བ། དེ་ཨ་རི་ལུང་པ་ལ་ད་ང་ཚོ་དགོན་པ་ལ་ཡིན་ན་ད་ད་ག་རེད། དུག་ལོག་ཞེ་དྲག་མེད་དུས་ཨ་ནི་གན་ཇི་གཅིག་རང་གཅིག་ཉི་མ་བདུན་ཙམ་གོན་གྱི་རེད། རེད་བ། ཨ་ནི་དགོང་དག་རྟགས་གསལ་ཚ་བ་འདི་འདྲའི་སྐབས་ལ་རྟགས་གསལ་ཤུགས་ཆེན་པོ་བཏང་ཡོང་དུས་རྔུལ་ནག་གི་དེ་སྟོན་ཁ་དང་དུག་ལོག་ག་རེ་ཟ་འདི་གན་ཇི་དེ་ཚོ་ཚང་མ་རློན་པ་ཆགས། ཨ་ནི་ཕྱི་ལོགས་ལ་སྐམ་ས་མེད་པ་ཡིན་ན་ནང་ལོགས་ལ་བཞག་ཨ་ནི་ཚང་མ་དཀར་པོ་ཆགས་ཡོང་གི་རེད། འདི་རང་ཅག་སང་ཉིན་གོན་གྱི་རེད། རེད་བ། ཁོ་མི་དེའི་སྐབས་ཀྱི་གནས་སྟངས་རེད། ད་ལྟ་གི་གནས་སྟངས་ལ་བྱས་པ་ཡིན་པ་ཡིན་ན་མི་དུག་ལོག་ཉིན་རེ་ཉིན་རེ་གོན་ཡག་གི་དུག་ལོག་འདུག་བ། རེད་བ། ཨ་ནི་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་གོན་ཡག་གི་དུག་ལོག་ལོགས་ཀ་ལོགས་ཀ་རེད་བ། ཨ་ནི་མཚན་ཚོགས་ལ་ག་རེ་ཟ་ཆང་ས་ལ་འགྲོ་དུས་དུག་ལོག་ལོགས་ཀ། གཞས་འཁྲབ་ས་ལ་དུག་ལོག་ལོགས་ཀ། སྤུ་གུ་ཡི་སྐྱེས་སྐར་ལ་དུག་ལོག་ལོགས་ཀ། མི་གྲོངས་པའི་སྐབས་ལ་དུག་ལོག་ལོགས་ཀ་མང་པོ་ཞིག་འདུག་ཨ་དེང་སང་། རེད་བ། འདི་ག་འདྲ་ཡིན་ན་གང་ཞིག་ད་འདི་ད་དེང་སང་མི་དུས་དང་ཡུལ་དང་འདི་འདྲས་ཅིག་ཡིན་གྱི་རེད་བ། ད་ཨ་ནི་མར་ཉལ་དུས་དུག་ལོག་ལོགས་ཀ་རེད་བ། འོ་འདི་འདྲས་ཅིག་ད་མི་ཡར་རྒྱས་འགྲོ་བའི་རྟགས་ཡིན་གྱི་རེད་བ། ད་ང་ཚོ་དགོན་པ་ལ་འདི་ཡོད་མ་རེད། དུག་ལོག་ད་ལོ་གསར་ལབ་ན་ཡང་དམར་པོ་རང་རེད། མར་ཉལ་དུས་ཡང་དམར་པོ་རེད། ཡར་ལངས་དུས་ཡང་དམར་པོ་རེད། དུག་ལོག་བཀྲུ་དུས་ཡང་དམར་པོ་རེད། ཚང་མ་དམར་པོ་རང་རེད་ད། འོ་འདི་འདི་རེད་ཤག་དེ་ཡོད་དུས་ང་རང་ཚོ་དུག་ལོག་གོན་དགོས་པ་ཡིན་ཙང་འདི་ཡོད་དུས་བླ་མ་ལ་སྐུ་ཁྲུས་བྱས་པ་ལ་བརྟེན་ནས་ག་རེ་བྱས། དེ་ནས་དེ་ལ་གསུང་ཡས་འདི་གོང་དུ་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་དེ་ལ་ཨ་ནི་ལེགས་བསྒྱུར་བའི་གསུངས་ནས་ཁ་དོག་བསྒྱུར་བ་ཅི་ད་ནི། དུག་ལོག་མང་ཆེ་བ་ད་ག་རེད་འདུག་བ། ཨ་མ་མ་རྩ་འདི་དཀར་པོ་དཀར་རྐྱང་ཡིན་ས་རེད་བ། རེད་བ། ཨ་མ་མ་རྩ་འདི། རེད་བ། ཨ་མ་མ་རྩ་འདི་དཀར་པོ་ཡིན་དུས་ཚོན་ག་རེ་བསྒྱུར་བསྒྱུར་ཡོང་གི་ཡོད་ས་རེད། རེད་བ། དུག་ལོག་ཨ་མ་མ་རྩ་ཁོ་རང་ནག་པོ་ཡོད་པ་ཡིན་པ་ཡིན་ན་དཀར་པོ་བསྒྱུར་ཡས་ལ་དཔེ་ཁག་པོ་ཡོད་རེད། ལྗང་གུ་བསྒྱུར་ཡས་ལ་དཔེ་ཁག་པོ་ཡོད་རེད། དེ་ཡོད་དུས་ཨ་མ་མ་རྩ་དཀར་པོ་དཀར་རྐྱང་མང་ང་ད་ག་བྱས། འདི་སྒང་ལ་མི་ལྗང་གུ་དགོས་ན་ལྗང་གུ་བསྒྱུར་ཆོག་ཆོག་དམར་པོ་དགོས་ན་དམར་པོ་བསྒྱུར་ཆོག་ཆོག་སེར་པོ་དགོས་ན་སེར་པོ་བསྒྱུར་ཆོག་ཆོག་ཡོང་གི་ཡོད་པ་ཙང་གོས་བཟང་པོ་དེ་ལ་ཨ་ནི་གོས་དཀར་པོ་འདི་ང་ཚོ་སེམས་དཀར་པོ་མཚོན་གྱི་ཡོད་པ་བྱས། དེ་ལ་མི་བོད་ས་གི་བླ་མ་མི་ཅིག་རབ་བྱུང་དང་ཨ་ནི་དགེ་སློང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་གོས་ངུར་སྨྲིག་ཕུལ་ཡ་དང་ཨ་ནི་ང་ཚོ་ད་ཆོས་གོས་སྣམ་སྦྱར་དེ་འདྲ་ཕུལ་ཡ་ཨ་ནི་གོས་དམར་པོ་ཕུལ་ཡ་དེ་འདྲ་ཡོང་གི་འདུག་བ། བརྟན་བཞུགས་ལ་འདི་བྱས། ཨ་ནི་བླ་མ་དེ་འདྲ་མི་ཁྱིམ་པའི་ཚུལ་བཟུང་བ་རེད་བ། སྐྱབས་མགོན་དཔེར་ན་ཁྲི་ཆེན་གོང་མ་རིན་པོ་ཆེ་དེ་ཁྱིམ་པའི་ཚུལ་བཟུང་བ་རེད། མི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རེད། ཁོང་ཚོ་ལ་ཡང་ཁོ་མི་ན་བཟའ་ཡང་རྒྱུ་ལས་གྲུབ་པའི་གཞན་དག་ད་ང་ཚོ་ག་འདྲ་ཅིག་ད་ལྟ་གོས་དཀར་ལྕང་ལོ་དེ་རེད་བ། གོས་དཀར་པོ་བྱས། འདི་སྒང་ལ་སྙན་རྒྱན་རེད་བ། ཨ་ནི་མགུལ་རྒྱན། ལག་གདུབ། ཕྱག་གདུབ་དེ་འདྲའི་མང་པོ་ཞིག་ཕུལ་ཡོད་འདུག་བ། ཁོ་བྱང་ཆུབ་སེམས་དཔའ་ཁྱིམ་པའི་གི་རྣམ་པ་སྟོན་པ་དེ་ལ། བྱང་ཆུབ་སེམས་དཔའ་རབ་བྱུང་གི་རྣམ་པ་ཡིན་པ་ཡིན་ན་ཨ་ནི་མིའི་ཆོས་གོས་སྣམ་སྦྱར་ཚོ་ཕུལ་ཡས། འོ་འདི་གསུང་གི་ཡོད་རེད། མཁྱེན་སོང་ངས། རྗེས་མ་ང་རང་ཚོ་ཡང་ཅིག་བླ་མ་མི་རབ་བྱུང་དང་དགེ་སློང་དེ་འདྲ་ཡོད་པ་ཡིན་པ་ཡིན་ན་ཡང་གོས་ཐུང་ཐུང་ཐུང་གོན་ནས་ཕུལ་ཡ་ཡོད་མ་ཉོས་ནས་ཕུལ་ཡ་ཡོད་མ་རེད། རེད་བ། འདི་གཅིག་བྱས། གཉིས་པ་དེ་ལ་ད་མི་སྤྱི་ཡོངས་ཀྱི་བླ་མ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ་དམིགས་ནས་ཕུལ་གྱི་ཡོད་པ་ཡིན་ན་ཨ་ནི་ལྷམ་གོག་འདི་འདྲས་ཕུལ་ཆོག་གི་ཡོད་ས་མ་རེད། སྤྱི་ཡོངས་ཀྱི་ད་མི་ཕུལ་ན་འགྲིག་གི་རེད་དེ། བླ་མ་སྐུ་ཚེ་ཞབས་པད་བརྟན་ཡས་དང་འདི་འདྲས་ཀྱི་ཆེད་དུ་དམིགས་ཀྱི་ཡོད་པ་ཡིན་ན་ཨ་ནི་ལྷམ་གོག་དང་ཅ་པལ་འདི་འདྲས་ཕུལ་ན་འགྲིག་གི་མ་རེད་གསུང་གི་འདུག་བ། གང་ཡིན་ཟེར་ན་འདི་གིས་ད་བླ་མ་ད་འགྲོ་ཤོག་ཟེར་ནས་གསུང་གི་ཡོད། འདི་འདྲས་གསུང་གི་འདུག་ད། ད་མི་གནའ་སྔ་མ་ཡིན་མི་ཁོ་ལུགས་སྲོལ་འདི་ཡང་མ་རེད་ཞུ་ཡས་མེད་གི་བཟོ་འདྲ། རེད་བ། བརྟན་བཞུགས་ལ་འདི་འདྲ་ལྷམ་གོག་དང་ཞབས་ཆ་འདི་འདྲ་ཕུལ་གི་མ་རེད། རེད་བ། ཨ་ནི་འདིའི་ཚབ་དེ་ལ་གདན་ལྔ། གདན་ལྔ་གསུང་ཡས་འདི་ང་རང་ཚོ་གདན་སྒང་ལ་བཏིང་ཡས་ཀྱི་གཅིག་ཡོད་རེད། གདན་བཙོག་པ་མ་ཆགས་ཡས་ཆེད་དུ་འོ་གདན་ལྔ་དེ་འདྲ་ཕུལ་ཡས་དེ་ཨ་ནི་དུས་ཇི་སྲིད་བར་དུ་བཞུགས་ཡས་ཀྱི་རྟེན་འབྲེལ་འོ་དེ་འདྲས་ཅིག་ཕུལ་གནང་གི་རེད། རྗེས་མ་ང་ཚོ་འདི་གཞོན་སྐྱེས་དེ་ཚོ་ལ་ཏོག་ཙམ་འགྲེལ་བཤད་མ་བརྒྱབ་ན། ད་དེང་སང་མི་སྐལ་བ་བཟང་པོ་ཞུ་ན་ཡང་རེད། ང་རང་ཚོ་བསོད་ནམས་བསགས་ཡ་ཆེད་དུ་ཡིན་ན་ཡང་རེད། ཨ་ནི་ཅིག་བརྟན་བཞུགས་མང་པོ་ཞིག་ཕུལ་གནང་གི་ཡོད་རེད་བ། ཨ་ནི་ཡང་ལྷམ་གོག་དང་དེ་འདྲས་ཕུལ་ཆོག་གི་ཡོད་ས་མ་རེད། རེད་བ། ཇི་ལྟར་ནི་ད་ལྟ་ད་མི་ང་ཚོ་ལམ་སྟོན་ཞུ་ས་ཁང་དེ་ཡོད་རེད་བ། མ་འོངས་པ་ཡང་ཁོང་རྣམ་པ་ཚོ་མེད་པའི་གི་རྗེས་ལ་ང་རང་ཚོ་ཡང་འདི་མེད་པ་ཡིན་ན་ཨ་ནི་གང་བྱུང་མང་བྱུང་ཕུལ་གི་རེད་བ། ད་འོ་འདི་རྟེན་འབྲེལ་ལ་གནོད་ཀྱི་ཡོད་ས་རེད། འོ་འདི་བྱས། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། རེད་བ། དུག་ལོག་ཡིན་པ་ཡིན་ན་ཡང་གཙང་མ་དང་ཨ་ནི་དྲི་མ་འདྲ་མི་འདྲ་ཡོད་མེད་རྒྱུ་དེ་འདྲས་ཅིག་ཕུལ་དགོས་རེད་ཟེར་ནས་རེད་བ། དེ་ཨེ་གི་ཅིག་ང་ཚོ་ད་གཟུགས་པོ་ཕྱི་དག་བཏང་ཚར་བའི་རྗེས་ལ་བླ་མ་ལ་ན་བཟའ་ བྱམས་པ་དང་དེ་འདྲའི་ཕུལ་ཤོག་གསུངས་རེད། དེ་ཕུལ་ཡས་དེ་ཨ་ནི་བླ་མ་ལ་དུག་ལོག་བཟང་པོ་དང་བྱམས་པ་དེ་འདྲའི་ཕུལ་བ་ཡིན་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་གི་སེམས་བཟང་པོ་འགྱུར་རེད། སོ་སོ་གི་སེམས་བྱམས་པ་དང་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་སྐྱེ་ཡས་ཀྱི་ད་སྨོན་ལམ་ཅིག་བཏབ་དགོས་ཡོད་ས་རེད། འདིའི་ཆེད། དེ་ནས་དེ་ལས་ཁ་དོག་ལེགས་གྱུར་པའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། རེད་བ། དེ་ནས་གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་རྒྱན་ཕྲ་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི་ཟེར་ནས། རེད་བ། སོ་སོ་གི་བསོད་ནམས་བསགས་ས་གི་ཞིང་འདི་ཡིན། ཨ་ནི་ད་གིན་ནང་བཞིན་ཞུས་པ་ནང་བཞིན། བསོད་ནམས་བསགས་ས་གི་ཞིང་འདི་ལ་སངས་རྒྱས་ཡིན་ན་ཡིན་གཅིག་མིན་གཅིག་འདི་འདྲའི་ཆོས་གོས་སྣམ་སྦྱར་གྲྭ་ཆས་གོན་ཡས་འདི་འདྲའི་དགོས་མ་རེད། རེད་བ། ཁྱིམ་པ་སངས་རྒྱས་ཡིན་མཁན་གང་དེ་ཡོད་རེད། རེད་བ། དཔེར་ན་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད་བ། ཁྱིམ་པའི་གི་ཚུལ་བཟུང་བ་རེད་བ། ད་མི་སངས་རྒྱས་རེད། རེད་བ། བྱང་ཆུབ་སེམས་དཔའ་རེད། མཁྱེན་སོང་། འོ་དེ་ཡོད་དེ་ཁོང་རྣམ་པ་ཚོ་ལ་ད་ཚོགས་ཀྱི་ཞིང་བསོད་ནམས་བསགས་ས་ཡི་ཞིང་དེ་ལ་ཁྱིམ་པའི་གི་རྣམ་པ་ཅན་ཡོད་པ་ཡིན་པ་ཡིན་ན། དེ་དག་ལ་ནི་ང་རང་ཚོ་ཁྱིམ་པ་རང་ལ་དཔག་པའི་ཨ་ནི་ན་བཟའ་དེ་ཚོ་ཕུལ་དགོས་རེད་གསུངས་རེད། དེ་ཚེ་དང་ལྡན་པ་རེད་བ། ཨ་ནི་རྒྱན་མཆོག་རྒྱན་ཕྲ་དེ་དང་དེ་དག་གི། རྒྱན་མཆོག་གསུང་ཡས་དེ་ང་རང་ཚོ་ད་ཨ་མཆོག་ནང་ལ་གོན་ཡས་ཀྱི་སྙན་རྒྱན་གསུང་གི་རེད། རྗེ་བཙུན་སྒྲོལ་མ་ལ་སྙན་རྒྱན་ཡོད་རེད་བ། སྙན་རྒྱན་ཡོད་རེད། རེད་བ། དེ་ནས་མགུལ་རྒྱན་མཇིང་པ་ལ་གོན་ཡས་ཀྱི་འདུག་བ། མཇིང་པ་ལ་གོན་ཡས། ལག་གདུབ་རེད་བ། ལག་གདུབ། ཕྱག་གདུབ་ཟེར་བ། གསེར་གདུབ་མང་པོ་ཞེ་པོ་གོན་ཡས་འདུག་བ། ཨ་ནི་རྒྱལ་བ་རིགས་ལྔ་མང་པོ་ཞིག་གོན་ཡས་ཡོད་རེད་བ། འོ་འདི་ཚོ་ད་ཁྱིམ་པའི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཕུལ་ཡས་རེད་བ། ཨ་ནི་མ་འོངས་པ་ན་འདི་འདྲས་ཅིག་ཕུལ་ཡས་འདི་ག་རེ་ཟེར་ན། ང་རང་ཚོ་ཚང་མ་རྗེས་མ་སངས་རྒྱས་པའི་སྐབས་ལ་ལོངས་སྐུ་དེ་ལ་དང་པོ་སངས་རྒྱས་དགོས་རེད། སྐུ་དེ་ལ་སྐུ་བཞི་ཡོད་རེད་བ། ལོངས་སྐུ། ཆོས་སྐུ། སྤྲུལ་སྐུ། ངོ་བོ་ཉིད་སྐུ་བཞི་ཡོད་རེད། དང་པོ་སངས་རྒྱས་དེ་ལོངས་སྐུ་ལ་སངས་རྒྱས་དགོས་རེད། རེད་བ། མ་འོངས་པ་ང་རང་ཚོ་ག་ལེ་ག་ལེ་ག་ལེ་ཡ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། འདི་འདྲས་ཅིག་བྱུང་ཡོད་དེ། ཨ་ནི་ཡང་བྱང་ཆུབ་སེམས་དཔའ་ལོངས་སྐུ་གི་རྣམ་པ་ཅན། ད་ལོངས་སྐུ་གི་རྣམ་པ་ཅན་ལ་ད་སངས་རྒྱས་ཀྱི་འདི་རྒྱུ་འདི་ད་ལྟ་རྗེ་བཙུན་སྒྲོལ་མ་འདི་མང་པོ་ཅིག་མཆོད་གནང་འདུག་རྒྱལ་བ་རིགས་ལྔ་མཆོད་ཡོད་རེད། ཨ་ནི་འཇམ་པའི་དབྱངས། རྒྱལ་བ་རིགས་ལྔ་དང་མང་པོ་ཅིག་མཆོད་ཡོད་རེད། འཇམ་པའི་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས། ས་ཡི་སྙིང་པོ། སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ། འཕགས་པ་ཀུན་ཏུ་བཟང་པོ། ཉེ་བའི་སྲས་བརྒྱད་ཚང་མ་རྒྱལ་བ་རིགས་ལྔ་མཆོད། ལག་གདུབ་ཕྱག་གདུབ་ཞབས་གདུབ་མང་པོ་ཞེ་པོ་ཡོད་རེད། འདི་ག་རེ་རེད་ཟེར་ན། ལོངས་སྐུ་གི་ངོ་བོར་སངས་རྒྱས་ལ་གྲ་སྒྲིག་ཡོད་གསུངས་པ་རེད། མཁྱེན་སོང་། འོ་འདི་མཁྱེན་པ་བྱས་ན་ཡག་པོ་ཡོད་རེད་བ། འོ་འདི་གསུང་གི་ཡོད་རེད། འདི་འདུག་བ། རྒྱན་མཆོག་རྒྱན་ཕྲ་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཕགས་པ་ཀུན་ཏུ་བཟང་པོ་རྗེ་བཙུན་འཇམ་པའི་དབྱངས། འཇིག་རྟེན་དབང་ཕྱུག་གསུང་ཡས་དེ་སྤྱན་རས་གཟིགས་ལ་གསུང་གི་ཡོད་རེད། རེད་བ། འཇིག་རྟེན་དབང་ཕྱུག་འཕགས་པ་འཇིག་རྟེན་དབང་ཕྱུག་གསུང་ཡས་དེ་འཕགས་པ་སྤྱན་རས་གཟིགས་ལ་གསུང་། དེ་ནས་སོགས་ལ་གསུང་ཡས་དེ་འདི་སྒང་ལ་ད་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ། རྗེ་བཙུན་བྱམས་པ་མགོན་པོ་རེད་བ། ཕྱག་ན་རྡོ་རྗེ་ཚང་མ་འདི་ནང་ལ་ཚུད་བསྡད་ཡོད་རེད། དེ་དག་ལ་ངས་ཕུལ་གྱི་ཡིན་བསམ་པའི་ཀུན་སློང་འདི་འདྲས་ཅིག་བསམ་བློ་བཏང་ཤོག་གསུངས་རེད། ད་འདི་ནས་མར་ཀློག་པ་ཡིན་པ་ཡིན་ན། ཞེས་ཁྲུས་གསོལ་རྗེས་གསུངས་འདུག་བ། ང་ཚོ་ཁྲུས་གསོལ་བྱས་ཚར་བའི་རྗེས་ལ་སྐུ་ཕྱིས་ནས་གསུང་ཡས་དེ་དེ་དག་སྐུ་ལ་མཚུངས་པ་མེད་པའི་སྒོས་ང་ཚོ་སྐུ་ཕྱིས་ཚར་བ། སྐུ་ཕྱིས་ནས་ཡུལ་དམ་པ་རབ་བྱུང་གི་ཆ་ལུགས་ཅན་གྱི་དེ་བཞིན་གཤེགས་པ་སྲས་དང་བཅས་པ་རྣམས་ལ་ཨ་ནི་ཡི་གེ་བསོད་ནམས་བསགས་ས་གི་ཞིང་། ཨ་ནི་ད་རབ་བྱུང་གི་རྣམ་པ་ཅན་ཡིན་པ་རེད་བ། ཆོས་གོས་རྣམས་སུ་མཆོད་མཁན་དེ་བཞིན་གཤེགས་པ་དང་དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་གོས་ངུར་སྨྲིག་གི་ཁ་དོག་ལེགས་པར་བསྒྱུར་བའི་ན་བཟའ་རུང་བ་ཚད་དང་ལྡན་པ་རེད་བ། ཨ་ནི་ཤིན་ཏུ་དྲི་ཞིམ་པའི་དམ་པ་རྣམས་ཀྱང་དབུལ་བར་བགྱིའོ་བྱས། ད་དེ་ནས་ད་ཁྱིམ་པའི་རྣམ་པ་བཟུང་མཁན་ཡོད་པ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་པའི་རྣམ་པ་ཅན་རྣམས་ལ་དེ་འདུག་བ། བྱང་ཆུབ་སེམས་དཔའ་ཁྱིམ་པའི་རྣམ་པ་ཅན་ཡོད་པ་ཡིན་པ་ཡིན་ན། རྣམས་ལ་རྒྱུ་དང་དབྱིབས་བཟང་པོ། རྒྱུ་བཟང་པོ་རེད་བ། དབྱིབས་བཟང་པོ་ཡོད་པའི་གོས་སྲབ་ལ་འཇམ་པ་སྣ་ཚོགས་པ་དང་གསུང་ཡས་རེད། རེད་བ། སྣ་ཚོགས་པ་དང་། གཞན་ཡང་རིན་པོ་ཆེ་གི་དབུ་རྒྱན་དེ་འདུག་བ། དབུ་རྒྱན་གསུང་ཡས་དེ་མགོ་ལ་གོན་ཡས་རྒྱལ་བ་རིགས་ལྔ་ལ་གསུང་གི་རེད། ཨ་ནི་སྙན་རྒྱན་གསུང་ཡས་དེ་ང་རང་ཚོ་ཨ་མཆོག་ལ་གོན་ཡས་ཨ་ལོང་དེ་རེད་བ། ད་ཨ་ནི་ལ་སོགས་པའི་ད་སྙན་རྒྱན་ལ་སོགས་པ་རྣམས་ལ། མགུལ་རྒྱན་གསུང་ཡས་ནི་མཇིང་པ། མགུལ་མགུལ་ལབ་ཡས་ནི་མགྲིན་པ། མཇིང་པ་ལ་གོ་གི་ཡོད་རེད་བ། མགུལ་རྒྱན། རྒྱན་གྱི་མཆོག་རེད་བ། རྒྱན་གྱི་མཆོག་ཚོ་ཟེར་ན་ད་ང་རང་ཚོ་རྒྱན་ཆ་གི་ནང་ནས་ཡག་ཤོས་དེ་གསུང་གི་ཡོད་རེད་བ། ད་དེང་སང་རྒྱན་ཆ་གི་ནང་ནས་ཡག་ཤོས་དེ་ག་རེ། ད་ཌའི་མོན་ཌི་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཟི་དེ་རེད་བ། ད་གཟི་གོན་ན་ད་རྒྱན་ཆ་གི་ནང་ནས་ཡག་ཤོས་བརྩི་གནང་གི་འདུག་བ། དབྱིན་ཇི་དེ་ཚོ་ཌའི་མོན་ཌི་བརྩི་གནང་གི་འདུག་བ། འོ་དེ་རེད། རྒྱན་མཆོག་བརྒྱ་ཕྲག་དེ་རྣམ་པ་མང་པོ་ཡོད་པ་དེ་དག་གིས་དེ་འཕགས་པ་ཀུན་ཏུ་བཟང་པོ། ང་ཚོ་ད་ལྟ་བཟང་པོ་སྤྱོད་པའི་སྨོན་ལམ་གསུང་གི་འདུག་བ། འཕགས་པ་ཀུན་ཏུ་བཟང་པོ་སྨོན་ལམ་གསུང་གི་རེད། ཀུན་ཏུ་བཟང་པོ། འཕགས་པ་འཇམ་པའི་དབྱངས། ང་ཚོ་ཤེས་རབ་ཀྱི་ལྷ། འཕགས་པ་འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས། ཨ་ནི་སོགས་པས་བསྡུས་པ་དེ་འཇིག་རྟེན་དབང་ཕྱུག་སོགས་ལ་གསུངས་ཡོད། སོགས་ཁོངས་ནང་ལ་ག་རེ་རེད་ཟེར་ན། ཨ་ནི་བསྡུས་པ་འཕགས་པ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ། ཨ་ནི་ལ་སོགས་པའི་བྱང་ཆུབ་སེམས་དཔའ་ལྷ་ཡི་བུའི་རྣམ་པ་ཅན། འོ་དེ་ད་གིན་ཁ་སང་ཁྱེད་གཉིས་ཀ་ཡང་ཞུས་ཡོད་རེད། ང་ཚོ་གཟའ་སྤེན་པའི་འཛིན་གྲྭ་ནང་ལོགས་ལ་སུ་ཡིས་རེད་ད་ལྟ། དྲི་བ་ཅིག་བཏང་སོང་ཨ། ལྷ་ལབ་མཁན་དེ་ག་འདྲས་ག་འདྲས་རེད་ཟེར་ནས་རེད་བ། ཕལ་ཆེར། ཚེ་དཔལ་འབྱོར་ཡིན་ན་བཀྲ་ཤིས་ཡིན་ན་གཅིག་རེད། འོ་བཀྲ་ཤིས་ལགས་བཀྲ་ཤིས་ལགས་རེད། རེད་བ། ད་ལྟ་དེ་ལྷ་ཡི་བུའི་རྣམ་པ་ཅན་གསུང་ཡས་འདི། འདི་ང་རང་ཚོ་ལོངས་སྐུ་ཡི་ལོངས་སྐུ་ལ་སངས་རྒྱས་ཆོག་ཆོག་བྱེད་མཁན་གྱི་ལྷ་ཡི་བུ་རྣམ་པ་ཅན་གསུངས་པ་རེད། དཔེར་ན་འཇམ་པའི་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས། ས་ཡི་སྙིང་པོ། སྒྲིབ་པ་རྣམ་པར། ནམ་མཁའི་སྙིང་པོ། ད་མདོར་ན་ང་ཚོ་རྗེ་བཙུན་བྱམས་པ་མགོན་པོ། སྤྱན་རས་གཟིགས། ཨ་ནི་ཕྱག་ན་རྡོ་རྗེ། ད་ང་ཚོ་ནམ་རྒྱུན་ནས་མཇལ་བསྡད་ཡོད་རེད་བ། འོ་འདི་ལྷ་ཡི་རྣམ་པ་ཅན་རེད། ལྷ་ཡི་རྣམ་པ་ཅན་བྱང་ཆུབ་སེམས་དཔའ་ཡང་རེད། ད་ད་ལྟ་ང་ཚོ་འགྲོ་བ་རིགས་དྲུག་གི་ནང་ནས་ལྷ་དེ་ལབ་ཡས་དེ་སྡུག་བསྔལ་གྱི་རང་བཞིན་གྱི་ལྷ་རེད། དེ་མ་འཁྲུག་པ་གནང་དགོས་རེད། ལྷ་དེ་ལ་གོ་བ་རྒྱབ་སྟངས་གཉིས་རེད། འགྲོ་བ་རིགས་དྲུག་གི་ནང་གི་ལྷ་དེ་ལ་སྡུག་བསྔལ་རྐྱང་རྐྱང་རེད། སྡུག་བསྔལ་རྐྱང་རྐྱང་རེད་བ། འདི་ངེད་ལ་ང་ཚོ་ཆོས་གྲོགས་ཁ་ཤས་ཤིག་མཉམ་དུ་ད་ག་ཅི་འགྲོ་མི་འགྲོ་ཞུས་པ་རེད། ཆོས་གྲོགས་གཅིག་གིས་འདི་གསུངས་རེད། ང་ཚོ་ལྷ་ཡི་སྡུག་བསྔལ་འདི་འཛམ་བུ་གླིང་ནང་ལ་འདུག་གསུངས་པ་རེད། བདེན་པ་བདེན་རྐྱང་རེད། རེད་བ། ང་རང་ཚོ་ད་ཕྱི་རྒྱལ་དུ་ཚོ་མང་ཆེ་བ་ད་ག་རེད་འདུག་བ། ཨ་ནི་སྐྱིད་པོ་བཏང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 ་ཡག་མ་སྣང་བ་ཁྱེད་ཀྱིས་མེད་པ་ཅིག་སོ་སོ་ལ་རྒྱུ་དཔལ་འབྱོར་ལ་སྐྱིད་པོ་བཏང་བཏང་། ཨ་ནི་རྗེས་ལ་ག་རེ་བྱེད་ཀྱི་འདུག་ཨ་ནི་ཀེན་སར་ན་ཚ་བའི་རྗེས་ལ་དེ་ནས་གཡང་ནང་ནས་ཟག་པའི་བཟོ་འདྲ་ད་ང་ཤི་གི་རེད་བསམ་ནས་སྡུག་བསྔལ་ཞེ་པོ་འདུག་བ་ད། རེད་བ། ལྷ་ཡི་ནང་ལ་ཡང་ད་ག་ཡིན་ས། འགྲོ་བ་རིགས་དྲུག་གི་ནང་ནས་ལྷ་ཡི་ནང་ལོགས་ལ་སོ་སོ་གིས་ག་རེ་ཟ་ཟ་ག་རེ་འཐུང་འཐུང་། རེད་བ། འབད་རྩོལ་བྱེད་དགོས་མ་རེད། སྐྱེ་བ་སྔ་མ་འདུ་ཤེས་མེད་པའི་སྙོམས་འཇུག་བསྒོམས་པ་ལ་བརྟེན་ནས་བྱུང་བའི་གི་བསོད་ནམས་རེད་གསུང་གི་རེད། རེད་བ། ག་རེ་ཟ་ཟ་ག་རེ་འཐུང་ག་རེ་བསམ་བློ་དྲན་ན་ད་ག་རང་དེ་སྐྱེ་ཡོང་གི་རེད། མ་རྨོས་བུ་གི་ལོ་ཏོག་ལབ་ཡས་དེ། ང་མེ་ཏོག་ལྗང་གུ་ཞེ་པོ་དགའ་གི་འདུག་ལབ་པ་ཡིན་ན་མེ་ཏོག་ལྗང་གུ་ད་ག་སྐྱེ་ཡོང་གི་རེད་ད། རེད་བ། ང་མོ་ཊ་ཙིག་པོ་ནང་ལ་BMW་ཞོན་དགོས། BMW་ད་ག་སླེབས་ཀྱི་ཡོད་ས་རེད། རེད་བ། སྐྱེ་བ་སྔ་མ་བསོད་ནམས་བསགས་པའི་གི་འབྲས་བུ། རེད་བ། ཨ་ནི་འདི་རྗེས་ལ་ད་རྒྱུ་དཔལ་འབྱོར་བེ་ལོ་གོ་ལེ་ཡོད་རེད། ག་རེ་བྱེད་ཀྱི་རེད། ད་ནད་ན་ཚ་གི་ད་རྗེས་མ་ཅིག་ནད་ན་ཚ་སྡུག་ཅག་ཅིག་ན་ཡོང་དུས་དེ་ནས་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་བ། དེ་འདྲ་ཕྱི་རྒྱལ་ནང་ལ་མང་པོ་ཞེ་པོ་འདུག་གསུང་གི་འདུག་བ། འོ་དེ་ལྷ་ཡི་སྡུག་བསྔལ་འཛམ་བུ་གླིང་ལ་ཡོད་གསུང་ཡས་དེ་འདི་རེད། ད་ལྟ་གི་ལྷ་འདི་ལྷ་ཡི་བུ་རྣམ་པ་ཅན་ལོངས་སྐུ་ཡི་ལོངས་སྐུ་ལ་སངས་རྒྱས་ཆོག་ཆོག་ཡོད་མཁན་གྱི་ད་ཨ་ནི་འཇམ་པའི་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས་དེ་ཚོ་ཨ་ནི་དེ་ལོགས་ཀ་རེད། ཡང་ལྷ་ཟེར་ནས་ལོགས་ཀ་ཅིག་ཆགས་བསྡད་རེད། འདི་གཉིས་མ་འཁྲུག་པ་ན་ཨ་ནི་ང་རང་ཚོ་ལྷ་ལ་སྐྱེ་བ་ལེན་པ་ཤོག་ལབ་ཡོང་དུས་ལམ་སང་ཁོ་རང་ཨ་ནི་ལོངས་སྐུ་ཡི་ངོར་སངས་རྒྱས་ཀྱི་བསམ་བློ་དེ་ལམ་སང་འཁོར་གྱི་ཡོད་ས་རེད། མེད་ན་ལྷ་ནང་ལ་ང་ལྷ་ལ་སྐྱེས་ན་དེ་སྐྱིད་པོ་འདུག་བསམ། འགྲོ་བ་རིགས་དྲུག་གི་ནང་གི་ལྷ་ཡང་ཡོད་རེད། འདི་ཡང་འཁྲུག་བསྡད་པ་ཡིན་ན་ཨ་ནི་ང་ཚོ་སྨོན་ལམ་རྒྱབ་དུས་ཅིག་ཐེ་ཚོམ་བྱས་ནས་ཐེ་ཚོམ་ལས་ཡི་ཉེན་ཁ་ཅིག་ཡོང་བསྡད་ཀྱི་རེད། རེད་བ། འོ་འདི་མ་འཁྲུག་པ་གནང་རེད་བ། འོ་འདི་རེད། ལྷ་ཡི་བུ་རྣམ་པ་ཅན་དེ། ལྷ་ཡི་བུའི་རྣམ་པ་ཅན་དེ་དག་རྣམས་ལ་རྒྱན་གྱི་ཁྱད་པར་དག་གིས། རྒྱན་གྱི་ཁྱད་པར་དག་ན་ང་ཚོ་རྒྱན་ཆ་དེ་དག་གིས་བརྒྱན་པར་བགྱིའོ་ཟེར་ནས་ཡར་ཕུལ་བར་བགྱིའོ་གསུངས་རེད། འོ་འདི་རེད། ད་འདི་ཕུལ་བ་འདི་ག་རེ་བྱས་ནས་ཕུལ་དགོས་རེད་ཞུས་པ་ཡིན་ན། ང་རང་ཚོ་མ་འོངས་པ་རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཡོང་དུས་ལོངས་སྐུ་གི་རྣམ་པ་ཅན་མཚན་བཟང་པོ་32་དང་ཨ་ནི་དཔེ་བྱད་བཟང་པོ་80་གིས་སྤྲས་པའི་གི་ངོ་བོར་སངས་རྒྱས་པ། དཔེར་ན་རྗེ་བཙུན་བྱམས་པ་མགོན་པོ། ཞབས་གཉིས་ཨེ་འདྲའི་བཙུགས་ནས་ཕེབས་ཆོག་ཆོག་ཞུ་ཡས་དེ། ང་སངས་རྒྱས་ཀྱི་ད་འཛམ་བུ་གླིང་འདི་ལ་སངས་རྒྱས་ནས་འཛམ་བུ་གླིང་ལ་ཨ་ནི་སེམས་ཅན་གྱི་དོན་དག་ལ་ང་སེམས་ཅན་གྱི་དོན་དག་སྒྲུབ་པའི་གི་ཆེད་དུ་ཡོང་ཆོག་ཆོག་ཡིན་གསུངས་པ་རེད་ད། རེད་བ། འདི་ཡོད་དེ་འདི་ངེད་ལ་ཡང་ཞུས་ཡིན་པ། ང་རང་ཚོ་ག་རེ་ཡིན་པ་ཡིན་ན་སྒྲུབ་ཕྱོགས་བསམ་བློ་བཏང་། པོ་ཟི་ཊིབ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་90་ཙམ་ཕེབས་འགྲོ་བྱེད་ཀྱི་ཡོད་རེད། ཨ་ནི་གསུང་ཆོས་འདི་འདྲ་གནང་བའི་སྐབས་ལ་མི་གསུམ། ད་དང་པོ་ཡིན་ན་མི་གཉིས་ཡོད་མ་གཏོགས་ཕྱག་རེ་རེ་ལ་འཇུས། ད་དེང་སང་རྒྱབ་ནས་ཡང་འབུད་རྒྱག་བཏང་མཁན་དེ་འདྲས་ཅིག་ད་སྐྱོར་མཁན་ཅིག་དེ་འདྲས་ཅིག་འདུག་དེ་འདྲས་པ་ཞུ་དུས་སྒང་ལ་ཞུས་ཚར་བའི་ཞབས་གཉིས་མར་བཙུགས་ན་དེ་འདྲས་ཅིག་ཞུ་གནང་དགོས་ར། ངས་ག་དུས་འདྲ་འོ་ད་རྗེ་བཙུན་བྱམས་པ་མགོན་པོ་ད་སངས་རྒྱས་ཆོག་ཆོག་འདི་ད་རེད་ཟེར་ནས་འོ་དེ་འདྲས་ཅིག་བསམ་བློ་བཏང་དུས་ཡང་སེམས་ནང་ལ་ལྷོད་ལྷོད་འདུག་བ། འདི་མིན་པ་བྱས་ཨ་ཙི་ད་སྐྱིལ་ཀྲུང་བྱས་ནས་ཞུ་ཐུབ་ཀྱི་མི་འདུག་ཨ་ཙི་ལབ་བསྡད་པ་ཡིན་ན་སོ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 ་སེམས་ནང་ལ་མ་སྐྱིད་པ་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཡོད་དེ་རྗེ་བཙུན་བྱམས་པ་མགོན་པོའི་རྣམ་པ་སོ་སོ་དགོངས་པ་བཞེས་བཞག་པ་ཡིན་པ་ཡིན་ན་ཡང་ཁྱད་པར་ཡོང་གི་ཡོད་ས་རེད། འོ་དེ་ཅིག་དགོངས་པ་བཞེས་གནང་དང་རེད་བ། འོ་འདི་ཅིག་རྒྱན་གྱིས་དེ་དག་གིས་བརྒྱན་པར་བགྱིའོ་བྱས། འདི་ང་ཚོ་ཉེར་སྤྱོད་ཀྱི་མཆོད་པ་ད་གོས་ཕུལ་སོང་ང་། གོས་བྱས་གོས་དེ་ལ་ད་རབ་བྱུང་ལ་ཕུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་རབ་བྱུང་གི་སྡེ་ཡིན་པ་ཡིན་ན་ཆོས་གོས་སྣམ་སྦྱར་ཕུལ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱིམ་པའི་གི་རྣམ་པ་ཅན་ཡོད་པ་ཡིན་པ་ཡིན་ན་ཁྱིམ་པ་ཁོ་རང་ལ་ཕུལ་བའི་ཡང་ད་གོས་བཟང་པོ་དེ་ཚོ་ཕུལ། དེ་དག་ཕུལ་བ་ལ་བརྟེན་ནས་ང་རང་ཨ་ནི་མ་འོངས་པ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་ཀྱི་ད་བསོད་ནམས་བསགས་སོང་བསམ་དགོས་ཡོད་ས་རེད། བརྟན་བཞུགས་འདི་འདྲ་ཕུལ་བའི་སྐབས་ལ་ཁ་སོ་སོ་གི་ལག་པ་ལ་ག་རེ་ཡོད་མེད་ལ་སྐུ་ཕུལ་བ་ཡིན་པ་ཡིན་ན་ན་བཟའ་ཕུལ་བ་ཡིན་ན་ག་རེ་ཕུལ་ཡོད་པ་ཡིན་ན་བསམ་བློ་ནང་ལ་ཕུལ་མཁན་ཚང་མ་ལ་འདིའི་རྒྱན་ཆ་དང་ཅི་ཅི་མང་པོ་ཞེ་པོ་ཡོད་རེད་ད། འོ་འདི་ཚོ་ཚང་མ་ང་རང་ཚོ་སངས་རྒྱས་ཀྱི་ལོངས་སྐུ་ལ་སངས་རྒྱས་ཀྱི་ད་རྒྱུ་བསགས་སོང་བསམ་པའི་འོ་དེ་འདྲའི་ཅིག་སྨོན་ལམ་བཏབ་ན་ནུས་པ་ཆེན་པོ་ཡོང་གི་ཡོད་ས་རེད། འོ་འདི་བྱས། ད་འདི་བ་འདི་ལ་ང་རང་ཚོ་བྱུག་པ་ཕུལ་ཡ་དེ། རེད་བ། བྱུག་པ་ཕུལ་ཡ་ཞིག་འདུག་བྱུག་ལ་ཡ་དེ་ང་ཚོ་དེང་སང་གཟུགས་པོ་ཐང་ཆད་ན་མ་སཱཇ་བཏང་གི་འདུག་བ། རེད་བ། མ་སཱཇ་དང་སྒོར་མོ་100་200་སྤྲད་སྐྱིད་པོ་བྱས་ནས་ཨ་ནི་གཉིད་ཡ་ཤོར། ཨ་མ་མ་མ་སྐྱིད་པ་ལ་སྐྱིད་པ་ལ་ལབ། རེད་བ། སྒོར་མོ་100་200་སྤྲད་དེ་ཡང་ཏོག་ཙམ་ཕང་ངེ་བཟོ་འདྲ་བྱེད་ཀྱི་འདུག་བ། འོ་འདི་མིན་པ་བྱས་སྐབས་འདིར་བྱུག་པ་གསུང་ཡས་འདི་ཨ་ནི་ང་རང་ཚོ་སྡིག་པའི་གི་དབང་གིས་ང་རང་ཚོ་ལ་ཅིག་གཟུགས་པོ་ན་བསྡད། རེད་བ། ཉོབ་ཏོ་ཆགས་བསྡད་མང་པོ་ཞེ་པོ་ཡོང་གི་ཡོད་རེད། ད་བླ་མ་ལ་བྱུག་པ་ཕུལ་མོས་པ་བྱས་པ་ལ་བརྟེན་ནས་སོ་སོ་གི་ལུས་ཡིན་པ་ཡིན་ན་དཔེ་ཡང་པོ། རེད་བ། ནད་ན་ཚ་མེད་མཁན། རེད་བ། ཨ་ནི་ང་ཚོ་ཕེག་སི་བལ་ལབ་ཀྱི་འདུག་བ། དེང་སང་ཡོ་ག་རྩེ་དུས་ཚང་མ་གཟུགས་པོ་འདི་ཚོ་དཔེ་འཇམ་པོ་ཞིག་འདུག་བ། རེད་བ། འོ་དེ་ཡང་འདི་བྱུག་པ་ཕུལ་བ་གཅིག་པུ་གིས་འགྲིག་ཡོད་ས་མ་རེད། སོ་སོ་ལུས་རྩལ་དགོས་ཀྱི་ཡོད་ས་རེད། འོ་དེའི་ཆེད་དུ་རེད་འདུག་བ། ད་འདི་མར་ཀློག་པ་ཡིན་པ་ཡིན་ན་དྲི་མཆོག་ཕུལ་ཡས་དེ་རེད། དྲི་མཆོག་ཏུ་གྱུར་པ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་འཐུང་བ་རྣམས་ཀྱིས་གོ། ད་དགོངས་དག་དགོངས་དག་ད་གིན་ངས་འདི་ཞུས་པ་རེད། ཤོ་ལོ་ཀ་རེ་རེ་ཚར་ནས་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ལམ་སང་འདི་བྱས་ན་མ་གཏོགས་རྗེས་ལ་དྲི་བ་ཡོད་པས་ལབ་ན་རྣམ་པ་ཚོ་དྲན་པ་བརྗེད་འགྲོ་གི་འདུག་བ། ད་འདི་སྒང་ལ་ད་ལྟ་ན་བཟའ་ཕུལ་ཡས་དང་རྒྱན་དེ་ཚོ་ཕུལ་ཡས་དེ་ལ་རྣམ་པ་ཚོ་དོགས་པ་དེ་འདྲས་ག་འདུག་ཨེ། འདི་ཡོད་པ་ཡིན་ན་ཁ་ཐུག་འདི་ཁྱེད་རང་གིས་འདི་ལབ་སོང་། འདི་ག་འདྲས་རེད་ཟེར་ནས་ཁ་ཐུག་གསུངས་གནང་རོགས། ཨ་ནི་རྗེས་ལ་ང་ཚོ་དྲི་བ་དྲིས་ལན་སྐབས་ལ་ཨ་ནི་ཁོ་ཡོད་པ་ཡིན་ན་ད་ག་རེད། མེད་ན་ཡང་ཁོ་གནད་འགག་གང་མི་འདུག་ཨ། ད་འདི་ལ་མ་མཁྱེན་པ་གང་མི་འདུག་ཨ། མ་མཁྱེན་པ་འདི་འདྲས་འདུག་ཨེ། དྲི་བ་བཏང་བར་ཚང་མ་མཉམ་ཞུགས་བྱེད་པར་ཚང་མ་ཁོ་ར་མགོ་མ་སྒུར་བྱས་ནས་བྱས་ནས་བྱས་ནས་རེད་བ། དྲི་བ་ཡོད་པའི་ལ་ཚང་མ་མགོ་སྒུར་འདི་རེད། ད་སྐུ་ཚེ་བཞིན་ད་འདི་ནང་ལ་མ་མཁྱེན་པ་ཡོད་མ་རེད། རེད་བ། ཡོད་པ་ཡིན་ན་རྗེས་ལ་འདི་གནང་། ད་ང་ཚོ་དྲི་མཆོག་ཕུལ་ཡས་འདི་རེད། དྲི་མཆོག་ཏུ་གྱུར་པ། ང་རང་ཚོ་པར་ཊི་འདི་འདྲ་འགྲོ་དུས་ཡང་དུག་ལོག་དེ་ཚོ་ཚང་མ་ཁོ་དུག་ལོག་ག་རེ་ཟ། གཟུགས་པོ་དེ་ཚོ་འཁྲུད། དུག་ལོག་དེ་ཚོ་གཙང་མ་ར་གོན། བུ་ག་རེ་ཟ་ཕོ་གསར་འདི་འདྲ་ཡོད་པ་ཡིན་ན་ཡང་རྗེས་ལ་ཡིན་ན་ག་རེ་སྐྲ་དེ་ཚོ་ཡར་ལངས་བྱ་ཅིག་འདུག་ཨ། ལངས་བྱས། ཨ་ནི་ད་ལྟ་ཨིས་པྲེ་འདི་འདྲ་ཐོར་ཐོར་འདི་འདྲ་ཆགས། ཨ་ནི་ཕ་གི་ཤེལ་སྒོ་ནང་འདི་འདྲ་ལྟ་ལྟ་བྱེད་ཀྱི་འདུག་ཨ། རེད་བ། བུད་མེད་དེ་ཚོ་ཡོད་པ་ཡིན་ན་དེ་བས་ཀྱང་མང་པོ་གོན་ཡ་ཞེ་པོ་ཡོད་རེད་བ། ཨ་ནི་ཕའུན་ཌེ་ཤན་ལབ་ནས་གཅིག་གོན་ཡ་ཅིག་འདུག་འདི་སྒང་ལ་གཅིག་གོན་ཡ་འདུག་གཅིག་གོན་ཡ་འདུག་རྗེས་རྗེས་ལ་ཨ་ནི་ཞི་མི་ནང་བཞིན་སྤྲེའུ་ནང་བཞིན་ཆགས་ནས་ཐོན་ཡོང་གི་འདུག་ད་ག་རྩེད་མོ་རྩེ་ཡིན་གྱི། ཅིག་མང་པོ་ཞིག་འདུག་མི་ཕྱི་རྒྱལ་མི་རིགས་དེ་དྲན་རྒྱུ་འབེལ་པོ་ནག་པོ་ཡོད་མཁན་དེ་ལ་དེ་ལ་ཕའུན་ཌེ་ཤན་གཅིག་བྱུག་འདི་ནང་ལ་ཡང་དམར་པོ་ཏོག་ཙམ་འདི་ཚོ་ལ་གཅིག་བྱུག་མང་པོ་ཞེ་པོ་འདུག་ད་རེད་བ། འོ་འདི་བྱས་ཏེ་ཨ་ནི་ཡང་ཅིག་ཕར་ཚུར་མི་མང་པོ་དཀྱིལ་ལ་དྲི་མ་དེ་འདྲ་མ་ཁ་ཞིག་དང་ཡང་སི་པྲེ་དེ་འདྲ་གཏོར་གི་འདུག་བ། འོ་འདི་ནང་བཞིན་ང་རང་ཚོ་འདི་གཏོར་བ་འདི་ཕ་རོལ་པོ་ལ་ད་དྲི་ངན་པ་མ་ཁ་ཡ་དང་ཕ་རོལ་པོ་ལ་སེམས་མ་སྐྱིད་པ་འདི་དྲི་ངན་པ་ཟེར་ན་མི་ཅིག་སྣང་བ་མ་འགྲོ་བ་ཡོང་གི་རེད་བ། འོ་དེའི་འདྲ་བོ་ཅིག་བླ་མ་ལ་བླ་མ་ཆོས་རྗེ་རྒྱལ་བ་ཟེར་ན་དྲི་མཆོག་ཕུལ་ཡས་དེ་ང་རང་ཚོ་ཡི་རྒྱུད་ལ་འདི་འདྲའི་བྱུག་མི་དགོས་པའི་ཐོག་ནས་ཚུལ་ཁྲིམས་ཀྱི་དྲི་མ་ཁ་ཡ་གི་འོ་དེ་འདྲས་ཅིག་དགོངས་པ་བཞེས་དགོས་རེད། མཁྱེན་སོང་ངས། སྐྱབས་མགོན་རིན་པོ་ཆེ་མཇལ་དུས་རྣམ་པ་ཚོ་དོ་སྣང་བྱུང་ཡོད་ན་མེད་ན་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཚུལ་ཁྲིམས་ཀྱི་དྲི་མ་ཟེར་ནས་དྲི་མ་མ་འདྲ་བ་ཞིག་ཁ་ཡ་ཡོད་རེད། རེད་བ། ད་འདི་སྐབས་ལ་ད་ཞེ་དྲག་ཞེ་དྲག་བསམ་བློ་བཏང་ཡ་རག་གི་མི་འདུག་བ། གང་ཡིན་ཟེར་ན་དུས་ཚོད་ཐུང་ཐུང་མ་གཏོགས་ཡོད་མ་རེད། དྲི་མ་ཁ་གི་འདུག་མི་འདུག་འདི་འདྲ་སྣུམ་པའི་ཚབ་ད་ལ་རྒྱུག་རྒྱུག་རྒྱུག་ཟེར་ནས་དང་པོ་པར་ཁོ་ར་ཡག་པོ་རྒྱག་རག་གི་ཡོད་མ་རེད། དྲི་མ་སྣུམ་པའི་ད་སེམས་ཐག་རེད་བ་ད། རེད་བ། རྗེས་མ་མཇལ་ཁ་འདི་འདྲའི་གོ་སྐབས་རག་ཡ་རག་གི་རེད་ལ། དེང་སང་མཇལ་ཁ་ཞུ་མཁན་མང་པོ་འདི་སྐབས་ལ་གཞན་དག་གང་མ་བྱུང་བ་བྱས་ཚུལ་ཁྲིམས་ཀྱི་དྲི་མ་ལབ་མཁན་དེ་ག་འདྲས་ཡིན་ན་ཟེར་ནས་ནང་སྤྲད་ནས་སྐྱབས་མགོན་རིན་པོ་ཆེ་མཇལ་བ་དང་ལམ་སང་ཁོ་རང་མ་ཅིག་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཚུལ་ཁྲིམས་མ་དག་པ་དེ་ཉིད་དག་ཡས་ཀྱི་ཆེད་དུ་ཡང་དྲི་མ་ཅིག་སྣུམ་ཟེར་བྱས་པ་ཡིན་པ་ཡིན་ན་ཚུལ་ཁྲིམས་ཀྱི་དྲི་མ་མ་འདྲ་བ་ཅིག་ཡོད་རེད། རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེའི་ཕྱག་འདི་རྣམ་པ་ཚོ་དགུན་ཁ་ཡིན་པ་ཡིན་ན་ཕྱག་ཚ་བོ་ཞེ་པོ་ཡོད་རེད། ང་ཚོ་འདི་འདྲའི་གྲང་མོ་ཆགས་དུས་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ཚ་བོ་ཡོད་རེད། རེད་བ། ཨ་ནི་དབྱར་ཁ་ཡིན་པ་ཡིན་ན་ང་ཚོ་དྲོད་ཞེ་པོ་ཡོད་ཙང་སྐུ་མདུན་གྱི་ཕྱག་དེ་གྲང་ཤུར་ཤུར་ཡོད་རེད། རྣམ་པ་ཚོ་དོ་སྣང་བྱུང་ཡོད་མེད་རེད་བ། འོ་འདི་ཅིག་ཡིན་གཅིག་མིན་གཅིག་དོ་སྣང་ཅིག་གནང་དང་རེད་བ། འོ་འདི་རེད། ད་ང་ཚོ་དྲི་ཆུ་ཕུལ་ཡས་དེ་ག་རེ་ཆེད་དུ་རེད་དོ། མ་འོངས་པ་ན་ང་རང་ཚོ་ཅིག་སོ་སོ་གི་གཟུགས་པོ་ལ་དྲི་ཞིམ་པོ་ཁ་ཡ་ཡི་ཆེད་དུ་དེ་འདྲའི་རྫས་དེ་འདྲའི་འདྲ་མི་འདྲ་གཏོར་མི་དགོས་པ་རེད་བ། བླ་མ་ལ་དྲི་ཆུ་ཕུལ་བ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ཚུལ་ཁྲིམས་ཀྱི་དྲི་མ་ཁ་ཡ་གི་ད་ཆེད་དུ་ཡིན་བསམ་པའི་ཐོག་ནས་དྲི་ཆུ་ད་སྤོས་ཕུལ་བས་འདི་དྲི་མཆོག་ཏུ་གྱུར་པ་རེད་བ། འོ་འདི་འདྲས་ཀྱི་དགོངས་པ་བཞེས་ན་རེད་བ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་འཐུང་བ་རྣམས་ཀྱི་སྐུ། རེད་བ། འདི་ལ་ཀུན་གྱི་སྐུ་དང་རྣམས་ཀྱི་སྐུ་གཅིག་པ་རེད། དཔེ་ཆ་ཁ་ཤས་ནང་ལ་རྣམས་ཀྱི་སྐུ་ཡོད་རེད། ང་ཚོ་སྒྲོལ་ཆོག་ནང་ལ་རྣམས་ཀྱི་སྐུ་འདུག་བ། དེ་སྤྱོད་འཇུག་གི་ཚིག་རེད་འདུག་བ། འདི་དྲི་མཆོག་རྣམས་ཀྱིས་འཐུང་བ་རྣམས་དང་ཀུན་གཅིག་པ་རེད། ཀུན་གྱི་སྐུ། གསེར་སྦྱངས་བཙོ་མ་ཇི་ལྟར་བྱས་པ་ལྟར། འོད་ཆགས་འབར་བ་དེ་དག་བྱུག་པར་བགྱི་གསུངས་རེད། ད་ང་ཚོ་དྲི་ཆུ་ཕུལ་བ་ལ་བརྟེན་ནས་འདི་སྐབས་སྨོན་ལམ་བཏབ་དགོས་ཡ་དེ་ག་རེ་ཟེར་ན། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ང་རང་ཚོ་གི་པགས་པ་འཇམ་པོ་བཟོ་ཡ་གི་ཆེད་དུ་གཤར་བཅོས་བྱེད་མི་དགོས་པ་ར། པགས་པ་འཇམ་པོ་བཟོ་ཡ་ཆེད་དུ་ང་ཚོ་ཅིག་སྣུམ་དང་ཨ་ནི་ག་རེ་ཟ་ཅིག་མང་པོ་ཅིག་བྱུག་ཡ་ཅིག་འདུག་བ་རེད་བ། འོ་དེ་འདྲས་ཅིག་གི་མང་པོ་དྲི་ཆུ་ཕུལ་བ་ལ་བརྟེན་ནས་ལུས་པགས་པ་འཇམ་པ་ལུས་འཇམ་པ་ཨ་ནི་ཚུལ་ཁྲིམས་ཀྱི་དྲི་མ་རང་བཞིན་གྱིས་ཡོད་པ་ཡོང་ཡས་ཀྱི་ཆེད་དུ་དམིགས་ནས་ཨ་ནི་ངས་དྲི་འདི་ཕུལ་གྱི་ཡོད་བསམ་ན་ཨ་ནི་ཡག་པོ་ཡོད་རེད། རེད་བ། འོ་འདིའི་ཆེད་དུ་བསམ་བློ་བཏང་དགོས་ཀྱི་འདུག་བ། ཞེས་སྟོང་གསུམ་གྱི་ཁམས་ཀུན་ལ་དྲི་ངད་ལྡང་བའམ་དྲི་ངད་ཁྱབ་པའི་དྲི་ངད་གསུང་ཡས་འདི་ང་དང་ངད་གསུང་ཡས་འདི་དྲི་ཞིམ་པོ་ལ་གསུང་གི་ཡོད་ས་རེད། ང་ན་ངད་འདི་དྲི་ངན་པ་བྱས། ང་དང་ངད། དྲི་ངད་གསུང་ཡས་འདི་དྲི་ཞིམ་པོ་ལ་སྦྱར་ཤོག་གསུང་གི་འདུག་བ། དྲི་ཞིམ་པོའམ་ཨ་ནི་དྲི་མཆོག་ཏུ་གྱུར་པའི་དྲི་བཟང་དེ་ཡིས་ཐུབ་པའི་དབང་པོའི་སྐུ། ཐུབ་པའི་དབང་པོའི་སྐུ་གསུང་ཡས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རེད་བ། ང་ཚོ་གསེར་བཙོ་མ་ལྟ་བུ་གསུང་གི་རེད་བ། གསེར་སྦྱངས་བཙོ་མ་ཇི་ལྟར་བྱས་པ་ལྟར། སངས་རྒྱས་ཀྱི་སྐུ་ལ་ང་ཚོ་བྱི་དོར་བྱེད་དགོས་ཡ་ཡོད་མ་རེད། གཙང་མ་བཟོ་དགོས་ཡ་ཡོད་མ་རེད་དེ། ཨ་ནི་དེ་དག་ལ་གཙང་མ་བཟོས་པའི་གི་མོས་པ་བྱས་པ་ཡིན་པ་ཡིན་ན། རང་དང་རང་བཞིན་གྱིས་ང་རང་ཚོ་རྒྱུད་ལ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གསེར་གྱི་འོད་ནང་བཞིན་རྒྱས་རེད་བ། རང་བཞིན་གྱི་འོད་འབར་བ། གཟི་བརྗིད་འོད་འཕྲོ་བ། གཟི་འོད་འཕྲོ་བ། གཟི་བརྗིད་འོད་འཕྲོ་བ། རྣམ་པ་ཚོ་འདིའི་དོ་སྣང་གནང་དང་རེད་བ། སྐྱབས་མགོན་རིན་པོ་ཆེ་དེ་དང་དེང་སང་མི་ཞབས་ཕྱི་དེ་ཚོ་གི་མཇལ་ཁ་གྲུབ་པའི་སྐབས་ལ་ཞལ་རས་མཇལ་ཤོག་ཞལ་རས་མཇལ་ཤོག་གསུང་གི་འདུག་བ། མང་ཆེ་བ་ལ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ཞལ་རས། སྐྱབས་མགོན་རིན་པོ་ཆེ་ཞལ་རས་ཅིག་མཇལ་དང་རེད་བ། འོད་ཐིང་ངེ་བྱས་རེད་བ། གསེར་གྱི་མདོག་འདྲ་བོ་ཡོད་རེད་རེད་བ། འོ་འདི། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་ན་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། མཁྱེན་སོང་ངས། འོ་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་མི་འོད་ཀྱི་རང་བཞིན། མུན་པ་ཐམས་ཅད་མུན་པ་གི་ནང་ནས་མུན་པ་ང་རང་ཚོ་ལ་མ་སྐྱིད་པ་བཟོ་མཁན་གྱི་སྡུག་བསྔལ་གྱི་རྒྱུ་མ་རིག་པ་སེལ་བའི་ད་སྒྲོན་མེ་ཡིན་ཙང་། སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བ་ཡིན་ན་ད་དེ་བས་ཀྱང་འོད་འབར་བ་ར་འོད་ཆགས་པ་འོ་དེ་འདྲས་ཡོང་གི་ཡོད་ས་རེད། སྐུ་འོད། ག་རེ་ཟ། སྐུ་འོད་ཆགས་པ་འབར་བ་དེ་དག་ལ། ཁྱད་པར་སྟོང་གསུམ་གྱི་དྲི་ངད་ཁྱབ་པའི། ཨ་ནི་ནུས་པའི་དྲི་མཆོག་དེ་ཡིས་བྱུག་པར་བགྱིའོ་ཟེར་ནས། སྟོང་གསུམ་ཀུན་ཏུ། སྟོང་གསུམ་ལབ་ཡས་འདི་ང་ཚོ་ད་ཤར་ལྷོ་ནུབ་བྱང་ལ་བསམ་བློ་བཏང་ན་འགྲིག་གི་རེད། འཛམ་བུ་གླིང་འདི་ལ་བསམ་བློ་བཏང་ན་འགྲིག་གི་རེད་བ། ད་རེད་བ། འཛམ་བུ་གླིང་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ད་འགྲོ་བ་རིགས་དྲུག་གནས་པའི་ས་ཆ་ཚང་མ་ལ་ཨ་ནི་ཁྱབ་སོང་བསམ་ནས། རེད་བ། ཨ་ནི་འགྲོ་བ་རིགས་དྲུག་གི་གཙོས་པའི་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་ད་ཨ་ནི་ལུས་ངག་ཡིད་གསུམ་པོ་འདི་ད་འཇམ་པ་དང་ཨ་ནི་ག་རེ་ད་ཤེས་རྒྱུད་འཇམ་པ་འདི་འདྲ་བྱུང་སོང་བསམ་པའི་ཚུལ་ཁྲིམས་ཀྱི་རང་བཞིན་དང་ལྡན་སོང་བསམ་པའི་འོ་དེ་འདྲས་ཅིག་དགོངས་པ་བཞེས་དགོས་ཡོད་ས་རེད། འདི་མཆོད་པ་ཕུལ་བའི་སྐབས་ལ་འོ་འདི་ཅིག་བྱས།